རེད། ཨ་ལ་ཉེ་རང་ལ་སྡུག་བསྔལ་གང་ནོ་མ་ཅིག་གསུངས་དང་། དེ་བདག་གི་སེམས་སུ་བཏང་དགོས་པ་ཨ་ལ། སྡུག་བསྔལ་མེད། སྡུག་བསྔལ་ཡོད་ཨ་བྱེད་ད་ཀུ་གི། ཨ་ལ་ཨོ། ཨ་ཙི་ད་ངའི་སྤུ་གུའི་མདུན་ལམ་འདི་ག་འདྲས་བྱེད་དགོས་རེད་ཨ། ཨ་ལ་ཁྱེད་མོ་བས་ཁོ་ཁོ་ན་ཅིག་བྱེད་འགྲོ་གི་བས། འོ་ན་ངས་ཁྱེད་རང་ཚོ་ནས་གཡར་བའི་བུ་ལོན་འདི་ག་འདྲས་བྱེད་དགོས་རེད་ཨ། ཨ་ལ་ཁྱེད་མོ་བས་ཁོ་ཁོ་ཚུར་ཀུ་ཤུ་བྱ། ཁོ་ཚིག་ཅི་ཡ་མོ་བ། ཡ་ཅི་བུ་མོ་གོ། ཉི་མ་ཁ་ཤས་གྱོན་དེ་ལ། ག་རེ། ཉི་མ་ཁ་ཤས་གོན་རྒྱུགས་ཟེར། ཨོ་ལ་གྱོན་དེ་ལ། ཙི་ཨོ་ཨོ་ད། ག་འདྲས་བལྟས་ནས་ལས། ཨ་མོ་གོ། ཨ་ཙི་མ་ལ་ངས་ཏུ་ཏུ་བལྟས་དགོས་ན་བལྟས་དགོས་ལ་བལྟས་དགོས་མ་ལ། བལྟས་དགོས་ཟེར། ཨོ་ལ། ད་བལྟས་དགོས་ཟེར་ནས་ལས་མོ་གོ། ཨོ་ཡ་ཅི་ནོར་བུ་སངས་རྒྱས་ད་ཡིན་དེ་དེ་ལས་ང་ར་ལོག་འགྲོ་ཉེན་ཡིན་ཨ། ཤོབ་ཤོབ་ཤོབ་ཤོབ། ཡེ། ལྷ་སའི་བར་སྐོར་ནང་ལ་སྒོ་ལས་སྒེའུ་ཁུང་མང་བ། སྒེའུ་ཁུང་ནང་གི་ཨ་ཅག་ཤ་ལས་རུས་ཁོག་བྱམས་པ་ཟེར་ག་ཅི་རེད་ཀྱི་ལ། ཤོབ་བཤད་ཡག་གསུངས་འདུག་ཨ་ཅག་གི་ལ། པ་ར་ར་ཤ་པ་ར། པ་ར་སྟེར་གོ། ཨ་ཅག་ཉེ་རང་ཡང་དེ་རིང་ཁོ་ན་ཚོ་ལ་ཚ་ཁ་སོ། ད་སྐད་ཆ་འདི་ལུང་པ་སུ་གཅིག་གིས་ཧ་གོ་མ་རེད། ཧྲན་ཅི་ལའོ་ཧྲི། ཉེ་རང་གིས་གསུངས་པ་རྦད་དེ་རྦད་དེ་ལས་ཨ་ལ་མན་པ་འདུག་ད་ཡང་སྙིང་བ་མན་པ། ཨ་ཅག་དོ་དགོང་ངས་བཤད་རྒྱུ་སྐད་ཆ་གོ། ངས་བཤད་རྒྱུ་མ་བཤད་ཅིག་འོ་ན་སུས་བཤད་རྒྱུ་ཟེར་བ། ཨ་པ། ཨ་ཅོ་ཧ་གི་གཏེར་སོ་ཚ་ལ་ཇི་སྙེད་དེ་སྙེད་ཁོ་ན་མི་འདུག་ད་ཡང་སྙིང་གཏེར་སོ་ཡོད་པ་མོ་བ། རྒན་ལགས། རྒན་ལགས་ཉེ་རང་གི་ཡིག་གཟུགས་ནི་ག་ལ་ཁུངས་དང་ལུང་ཁོ་ན་མི་འདུག་ལ། ད་ཡང་སྙིང་བསྟོད་ར་བ་སྨད་ར་བ། འོ་ནུག་ཟེར་གྱི་མེད་དོ། ད་དུང་གཞིས་ཀ་རྩེ་མིས་བཤད་པའི་སྐད་ཆ་ཁ་ཤས་ཡང་འདྲ་འདྲ་བ་དང་དོན་མ་འདྲ་བ་འདྲ་པོ་ཡོད་པ་འདུག་ལ། འོ་འདི་འདྲ་ཟིག་རེད། ད་ན་ནི་ནས་ནི་ནུ་རུ་ན་ནུ། ནི་ནུ་རུ་ན་ན་ནི་ནུ་རུ་ནུ་ན་གི། དྲེད་པོ་ནི་གདོང་ལ་ལྟོས་དང་། དྲེད་པོ་ནི་དྲེད་དྲེད་ང་ཚ་ལ་དྲེད་ད་འུར་ཡོད་སོ་ར་ཅི་ནུ། དྲེད་པོ་བལྟས་ན་དྲེད་འགྲོ་དྲེད་འགྲོ་མ་ཅི་འགྲོ་གི་ཝེ། འུར་མང་པོ་འདུག་འུར་རེ་འུར་ཡོད་པ། བཞུགས་གྲལ་འུར་ཐིང་ངེ་རྒྱག་པ། ཁོ་འུ་ཐུག་ནི་འུར་རེ་ལ་འུར་མ་རྒྱག་ཟེར་གི། འུར་རེ་གི་ཁོ་ལ་འུར་མ་ཤོད་ཟེར་ཡིན། ཆང་ནས་བརྒྱབ་ནི་མགོ་བདེ་འདི་མོ། ན་འདི་ཡོད་ན་ཉི་མ་ཚ་འདི་གཅིག་གི་འོག་ལ་ཐུག་པ་ཁ་ཚ་འདི་ལ་འདི་གཅིག་གཏོང་ན་ག་འདི་ཡོད་པས་ལ། ད་ད་དུང་ཡིན་སོང་ན། མི་གཉིས་ཕན་ཚུན་སེམས་གསོ་བཏང་མཁན་ཞིག་ཡང་ད་ཚོ་གཞིས་ཀ་རྩེ་མི་བས་དོ་ལ། ཨ་ལས་ག་འདྲས་ཟིག་རེད། ཨ་ལ་ཉེ་རང་ལ་སྡུག་བསྔལ་གང་ནོ་མ་ཅིག་གསུངས་དང་། དེ་བདག་གི་སེམས་གསོ་བཏང་དགོས་པ་ཨ་ལ། སྡུག་བསྔལ་མེད། སྡུག་བསྔལ་ཡོད་ཨ་བྱེད་ད་ཀུ་གི། ཨ་ལས་ཨོ། ཨ་ཙི་ད། ངའི་དོན་དག་འདི་ཐག་གཅོད་ག་འདྲས་བྱེད་དགོས་རེད་ཨ་ཙི། ཨ་ལ་གད་མོ་བས་ཁོ་ཁོ་ན་ཅིག་བྱེད་འགྲོ་གི་བས། ཨ་ཙི་ད་དེ་ཤ་ཅོ་ལ་ད་རྩེ་ཞིབ་ཅིག་ཤོག་གི་ད་ག་འདྲས་བྱེད་དགོས་རེད། ཨ་ལ་གད་མོ་བས་ཁོ་ཁོ་ན་ཅིག་བྱེད་འགྲོ་གི་བས། ཨ་ཙི་ད་ངའི་སྤུ་གུའི་མདུན་ལམ་འདི་ག་འདྲས་བྱེད་དགོས་རེད་ཨ་ཙི། ཨ་ལ་གད་མོ་བས་ཁོ་ཁོ་ན་ཅིག་བྱེད་འགྲོ་གི་བས། འོ་ན་ངས་ཁྱེད་རང་ཚོ་ནས་གཡར་བའི་བུ་ལོན་འདི་ག་འདྲས་བྱེད་དགོས་རེད་ཨ་ཙི། ཨ་ལ་གད་མོ་བས་ཁོ་ཁོ་ཚུར་ཀུ་ཤུ་བྱ། ཁོ་ཚིག་ཅི་ཡ་མོ་བ། ཁོ་ཅིག་བྱས་ན་ཨ་ནི་བདག་ཁུག་དེ་བྱེད་དགོས་པ། ཨོ་གང་མོ་བས་ཁོ་ཁོ་ན་ཅིག་བྱས་འགྲོ་གི་བས། ཨ་ཧོ་ཧོ་ཧོ་ནང་སྲིད་ཀྱི་བས་དོ་ལ། ད་དུང་དོ་དེ། རྒྱ་གཞས་ཚུར་ཡང་བོད་སྐད་ལ་བསྒྱུར་མཁན་ཤོས་ཡང་ང་ཚོ་གཙང་གི་མི་རེད། ག་འདྲས་ཟེར། ཨེ། གནམ་སྔོན་པོ་སྤྲིན་པའི་འོག་ལ་འགྲོ་གི། ཨོ་ཡིན་གྱི་མིན་པས། གནམ་སྔོ་ནས་སྤྲིན་པའི་འོག་ལ་འགྲོ་གི། འུར་མ་ཤོད་ལ། གནམ་སྔོ་ནས་སྤྲིན་པའི་འོག་ལ་འགྲོ་གི། ད་བཞག་ན་འགྲིག་སོང་། ལ་ལ་སིང་མི་འདུག་ཡ། བས་བས་བས། ད་ཡང་རྒྱ་སྐད་ཀྱི་གདངས་ཀྱི་སྦུག་ལ་བོད་སྐད་བླུགས་མཁན་ཤོས་ད་ཚོ་གཞིས་ཀ་རྩེ་མི་བས། ཨ་ལས་ག་འདྲས། 你们来到咱们乡，咱们怎么不欢迎你们呢？是强制忙着呀，弄啥个去个？女王来到咱王乡，咱王怎么不欢迎女王呢？是啊，这个不得了。 ད་ག་རང་རེད། ད་དུང་དོ་ཕྱི་རྒྱལ་སྐད་དང་བོད་སྐད་མཉམ་པོ་འདྲེས་བྱས་བཤད་མཁན་ཡང་གཙང་གི་མི་རེད། ནས་ག་དེ་པ་ལ་ཡང་། དེ་ཚོང་པ་མོ་ལགས་ཁོ་ན་ཚོས། ཝེ་ཧ་ལོ། ཀུ་ཏུ་པེ་ཀོ་དེ་ནུ་རུ་ཤོ་ཅི་སོ་མ་ལ་མོ་ནེ་ན། No, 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 no. No, no, no ཡེ་མོ་བུ་ཨ་ལ་ནུ་རུ་ཤོ་ཅི་ན་ཅིན་ཁོ་དེ་ཡང་ཏི་ཡོ་བུ། གཞིས་ཀ་རྩེ་beautiful། གཞིས་ཀ་རྩེ་beautiful རེད། གཞིས་ཀ་རྩེ very good། གཞིས་ཀ་རྩེ་གི་བང་པི་གི་ཞུས། ཕོ་བྲང་པོ་ཏ་ལ beautiful། No, no, འདི་ཕོ་བྲང་པོ་ཏ་ལ་མ་རེད། འདི་གཞིས་ཀ་རྩེ་རྫོང་རེད་རྫོང་། གཞིས་ཀ་རྩེ་རྫོང་ཡ་རེད་ཨེ། གཞིས་ཀ་རྩེ་རྫོང་རྫོང་། I don't know. ར་ཛ་ད་ཛ་ན་རོ་རྫོང་ང་རྫོང་རེད་རྫོང་། ཨོ་ཙི། ཨོ་དེ་འདྲ་ཟེར་ད། ད་དུང་ཡིན་སྲིད་ན། ཁ་པར་རྒྱབ་དུས་གསང་བ་ཤུགས་ཆེ་ཤོས་བྱེད་ཐུབ་མཁན་ད་ཚོ་གཞིས་ཀ་རྩེ་མི་བས་ད། ཨ་ལས་ག་འདྲ་ཟེར་རེད། 喂，是吧？ ཨོ་ང་ཁོ་ཡིན་དོ། ཨོ། ཁོ་བྱུང་སོང་། ཨོ་བྱུང་སོང་བྱུང་སོང་། ཨོ་ཁོ་བྱུང་ན་ཁོའི་ཁུག་དེ་བྱེད་བྱ། དེ་རྗེས་མ་རང་གི་ཁོའི་ཁུག་དེ་བྱེད་དགོས། ཡོ་ཡོ། འོ་ན་ངའི་ཁུག་དེ་བྱེད་བྱ། ཨོ་ད་འོ་ན་ཁོ་ན་ཡིན་ཏོ། ཨོ་དེ་ན་ཡིན། ཨོ་དེ་ནི་ཁོ་ལ་མ་ཤོད་ཅིག་ཁོས་ཤེས་ཀྱི་མིན་པས། ཨོ་ན་ནི་ན་ཡིན། སྡོད་བྱ་ཁོ་དེ། ཡོ་ཡོ། ཨོ་ན་སྡོད་བྱ། འོ་འདུག་ཟེར་གི་རེད། དེ་ནི་སྐད་ཆའི་ནང་དོན་མི་ཁོ་ན་ཉིད་མི་ཤེས་སུ་གཅིག་གིས་ཧ་གོ་ཤེས་མོ། རེད་རེད། ད་ད་དུང་ཡིན་སོང་ན་གཞིས་ཀ་རྩེ་གི་སྐད་ཆ་དང་ཡུལ་སྲོལ་གོམས་གཤིས་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དང་། རེད་རེད་རེད། རྒྱ་ནག་ལ་འགྲོ་དུས། བློ་ཁོག་ཆེ་ཤོས་ད་ཚོ་གཞིས་ཀ་རྩེ་མི་བས་འདུག་ལ། ཨ་ལས་ག་འདྲས་རེད། གནམ་གྲུ་དང་རི་ལི་ཞོན་ནས་འགྲོ་གི་བས་འདུག་ད་དུང་དེ་ཐོག་གྲུ་བཏང་དུས་ཙམ་པ་ཞལ་ལག་ཆུ་ཚོད་རིམ་ཤོས་ཡང་གཙང་གི་མི་རེད། ཞེས་ཙ་ཅེ་ཁུག་སི་ཨ་ལ་ཡ། སྐད་ཆ་དེ་ ཐོག་གྲུ་འདུག་སེ་བཏང་བ་རེད་པ། ཨ་ཙི་དངོས་གནས་ད་རིང་ཞལ་ལག་དེ་ག་དེ་འདྲའི་ཞིམ་མདོག་ཁ་ལ་ཨ། དེ་རིང་ཡ་རྒྱགས་ཚད་ཆེ་བ་ནང་ཅི་ལ། ཨོ་ཨོ་ད། ཆུ་ཟ་ཚོད་བྱས་ན་མ་གཏོགས་ཞིབ་ཅིག་ཟ་ག་ཅེ་ཐོན་དུས་སུ་ཤོར་འགྲོ་གི་མ་རེད་བསམ་བྱས་ཚོད་ཞིབ་ཅིག་བྱེད་ཀྱི་རེད། ཨོ་ད་བས་བས་ཁག་མེད་ཁག་མེད། ད་དུང་། བཀྲ་ཤིས་ཡར་འགྲོ་ཡིན་ཟེར་ཡ་བྱས་ད་ཡར་འབུལ་ཉེ་ད་ཚོ་གཞིས་ཀ་རྩེ་མི་བས་ཚོ་ལ། དོན་དག་དེ་རྩམ་པའི་ཡལ་སྲིད་དཔུང་པ་རྒྱབ་བྱས་བཞུགས་གྲལ་ཁ་ནས་ཡར་ལངས་ཡག་གི་ཐུང་ཤིང་ཀྲང་བྱེད་མཁན་ཡང་ང་ཚོ་གཙང་གི་མི་རེད། ཐོག་གྲུ་གྲ་རྒྱས་ཤོས་བཏང་མཁན་ད་ཚོ་གཞིས་ཀ་རྩེ་མི་བས་ཚོ་ལ། ཡང་དེ་ཡར་ཕེབས་དང་བཞུགས་དང་མཆོད་དང་སེམས་རྩ་འཁོལ་ཤོས་ཡང་ང་ཚོ་གཞིས་ཀ་རྩེ་མི་རེད། ལོ་འགོ་ལོ་ཡི་འགོ་མཚོན་པའི་ཆེད་དུ་ལོ་གསར་ལ་ལོ་འགོ་མཆོད་མཁན་ཡང་ད་ཚོ་གཞིས་ཀ་རྩེ་མི་བས་ཚོ་ལ། རེད་རེད། ཡ་ལེ་འོ་ཆེ་བས། ད་དེ་རིང་གོ་སྐབས་འདི་དང་བསྟུན་ནས་ལོ་གསར་ཟིན་འགྲོ་ཡོད་ཆེ། དེ་མིན་རྒན་ལགས་དང་རྣམ་པ་ལྷན་རྒྱས་ལ། ད་ཚོ་གཉིས་ཀྱི་གཞིས་ཀ་རྩེ་སྤུན་ཀྱག་ཁོ་ན་ཚོ་ཚབ་ཞུས་ནས་གསུང་བཤད་ཅིག་འབུལ་ན། སྤུན་ཀྱག་སུའི་ཚབ། རྒྱང་རྩེ་ལ་བཞུགས་པའི་ཨེ་མི་ཟླ་བ་ལགས། ཨེ་པི་ཟེར་ན་སྤོ་ལགས། གཞིས་ཀ་རྩེ་ལ་བཞུགས་པའི་ཧྲུའུ་ཆོག་པ་ལགས། ཧྲུའུ་ཟེར་ན་སོ་མོ། རིན་སྤུངས་ལ་བཞུགས་པའི་ཅོང་མེག་ཏོང་ལགས། ཅོང་ཟེར་ན་ཅོ་ཅོ། སྤེལ་ནག་ལ་བཞུགས། རྣམ་གླིང་ལ་བཞུགས་པའི་ཨ་ཅེ་ཟླ་བ་ལགས། ཨ་ཅེ་ཟེར་ན་རྨོ་ལགས། དེ་ནས་རྒྱང་ཨོ་ད་རེད་སོ། རང་དེ་སྤུན་ཀྱག་གྲངས་ཀ་རྒྱབ་ཉེ་སོར་དུ། དེ་ལས་ལྷན་རྒྱས་ཚོར་ཡ་གླུ་གཞས་ག་རེ་ཕུལ་ག་བདག་གི་ཕ་ཡུལ་བཟང་པོ་འབུལ་ན། ཨོ་རེད། ཅན་ལེ་ཤོ། དགའ་བསུ་བདེ་ལེགས་ཚར་གཅིག་ཞུས་ཤོག་བདག་གི་ཕ་ཡུལ། བདེ་ལེགས་ཕེབས་ཤོག་ཐུགས་རྗེ་ཐུགས་རྗེ་གནང་། ཞེ་པོ་བྱས་འདུག་ཨ། འདུག་ཨ། འདི་གཉིས་ཡ་བྱེད་རུ་བཅུག་ན་དཔེ་མེད་ཤོག་གོ་ཤོག་ས། གྲོད་པ་ཆོག་ན། དངོས་གནས་གྲོད་པ་འདུག་ཐུགས་རྗེ། རྒན་ལགས་ཀྱིས་ཅིག་གསུང་རོགས་གནང་ལ། ལགས་སེ། ཨེ་ལས་ཁྱེད་རང་གཉིས་སྐུ་ལས་ཁག་ཞུ་གི་ཡིན། དངོས་གནས་ཡིན་ད་ཡག་པོ་ཞེ་པོ་ཞིག་འཁྲབ་གནང་གི། ཨོ་བཏང་ཡག་འདུག་འཁྲབ་ཡག་འདུག་ཨ་ནི་དེའི་ཀ་ནས་ཨོ་དེའི་ཚེ་ལྷ་མོ་ཞིག་ད་དེ་མ་རེད་པ། ག་རེ་ཟ་ལྷ་ས་ནས་རེད་པ། རེད། ཨོ་ཞའོ་ཞའོ་ལགས་ག་ནས་རེད་ཕ་ཡུལ། མལ་གྲོ་གུང་དཀར་བཀྲ་ཤིས་སྒང་ནས་ཡིན། རེད། འུ་ཚོའི་གཞིས་ཀ་རྩེ་སྐད་ཡག་པོ་ཞེ་པོ་སྐད་གོ། ཨོ་གཞིས་ཀ་རྩེ་དེ་ཉུང་། ཨོ་ངས་ཨེ་འདྲས་བསམ་བྱུང་མི་ཕ་ཡུལ་ཁོ་རང་གཞིས་ཀ་རྩེ་ནས་མིན་འགྲོ་བསམ་བསམ་བྱུང་། ཨོ་སྐད་དང་པོ་ཞེ་པོ་སྐད་པས། ཨོ་ཨ་ནི་ད་རིང་འདི་ནང་ལ་ག་རེ་ཚེ་ལྷ་མོས་ལས། གཞིས་ཀ་རྩེ་གི་སྐད་འདི་སློབ་སྦྱོང་བྱས་བྱས་ལག་པ་གཏོང་བ། འདི་དངོས་གནས་དགོད་བྲོའི་གཏམ་གླེང་ནང་ཆ་རྐྱེན་འདི་གས་རང་དངོས་གནས་ཁོ་རང་ཚང་ཤག་ད། ཧྲུའོ་ཞུའེ་ཏུའུ་ཁྲང་ས་འདི་གས་ཚང་མ་དངོས་གནས་ཚང་། ཨ་ནི་ཁྱེད་རང་གཉིས་ད་དུང་ཁ་སང་དང་པོ་དེ་ཡག་པོ་ཞིག་བྱུང་སོང་ཨ། དེ་ནས་གཉིས་པ་ཞིག་ད་འདི་ངས་ཁ་སང་དང་པོ་དེ་ཕར་ཕུད་པས་ཡང་ད་རིང་འདི་རྩ་འདྲ་བྱུང་སོང་། ཨ་ནི་ཁོ་རང་ཡག་པོ་ཞེ་པོ་འདུག་འདི་ག་ག་རེ་ཟེར་རེད། ད་ཅི་ན་ཡ། དངོས་གནས་ཡག་པོ་ཞེ་པོ་བྱུང་སོང་། ང་ཚོས་ལྟ་དུས་ལས་དཔེ་ཧང་རེ་སང་ཨ་ལས་སོ་སོ་འདི་ག་རེ་དེ་ད་རིང་འདི་དཔྱད་འདེམས་ཡིན་པ་ས་བྱས་བྱས་དཔེ་དེ་ཁོ་རང་ལྟད་མོ་ལྟ་མཁན་ཡིན་པའི་སྣང་བ་གོ་བྱས་ཀྱིན་ཉིན་དངོས་གནས་ལྟད་མོ་ལྟ་རིན་ལྟ་ཚད་རེད་ཞིག་འདུག་དངོས་གནས་ཁོ་རང་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་སྒང་ལ་ད་རྒྱ་གར་སྒང་ནས་བཤད་ན་རྗེས་རྫོགས་ས་འབྱོར་བ། འོ་འདི་སྒང་ལ་ཡང་ཞའོ་ཞའོ་རང་གིས་ཅིག་ཕ་ཨ་འདྲས་ཅིག་སྐད་ཆ་འདི་གས་ཨ་འདྲས་ཅིག་ཅིག་ཅིག་ས་ད་འདི་གས་གང་དངོས་གནས་རྩེ་གྲ་འཁོར་འདུག་ད་མི་ག་འདྲས་ཟེར་ན་ག་འདྲས་ཡག་པོ་འཁྲབ་ནའི་ལས་ག་འདྲ་སྐྱོན་ཏོག་ཏོག་ཡོང་སྲིད་རེད་པ། རེད་རེད། ད་ཡིན་ནའི་ལས་དངོས་གནས་ཁོ་རང་ཁྱེད་རང་གཉིས་ལ་རྩེ་གྲ་འདུག་མི་ཤོག་ཞིམ་པའི་ཁྱེད་ཁྱེད་ཞུ་ཡ་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས། རྒན་བློ་ལྡན་ལགས། བུ་མོ་གཉིས་དཔེ་ཡག་པོ་བྱུང་སོང་། དངོས་གནས་ཁྱེད་ཀྱིས་དེ་གར་སྟེགས་སྒང་ལ་ཡ་གསེར་བྱ། སྤྱང་གྲུང་དོད་པོ། སྒྲ་གདངས་དུ་གསལ་པོ། དངོས་གནས་དཔེ་ཡག་པོ་འདུག་དེ་ནས་ག་རེ་ཟེར་ན་གཅིག་དེ་རྒན་ལ་ཁོ་རང་ཚོས་འཁྲབ་གནང་བ་དེ་ལས་ཁྱེད་རང་ཚོས་བུ་མོ་གཉིས་ཀ་འཁྲབ་དུས་ཙམ་ནས་མི་འདྲ་བའི་ཁྱད་ཆོས་འདུག་ཨ། དཔེ་ཡག་པོ་འདུག་རྗེས་མ་ཁྱེད་རང་གཉིས་ཀྱི་འབད་བརྩོན་འོག་ལ་ཡང་མུ་མཐུད་ནས་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཐུགས་རྗེ། ཨ་ལས་མདོ་ཞུ་ཡ་ལས་ཁོ་གཉིས་གཉིས་འདི་ནང་ལ་ཡ་བརྩམས་ཆོས་འདི་ནང་རྒན་བློ་ལྡན་ལགས་ཐུགས་སྣང་བྱུང་ངེས་འདིར་འདུག་ག་ཁོ་གཉིས་གཉིས་ཀྱིས་དངོས་གནས་གསར་གཏོད་ཞེ་པོ་བྱས་ཤག་རེད་པ། ཨོ་རེད། སྟབས་ལེགས་གཉིས་ཙམ་མཉམ་དུ་བྱས་དེའི་སྒང་ལ་ཡོད་པའི་མ་ཚད་སོ་སོའི་ཡང་དེའི་སྒང་ལ་ཡང་གསར་གཏོད་བྱས་པའི་ཅ་ལག་དེ་ག་ཡོད་པ་བྱས་དངོས་གནས་ཁོ་རང་ཧང་སང་ཡག་ཤག་འདིའི་ལྐུགས་པ་ད་ལྟའི་ཁྱེད་རང་གཉིས་ཀས་མཇུག་སྒྲིལ་ཡག་བྱོས་མ་རེད་པས། འོ་ད་བརྩམས་ཆོས་གཉིས་རུག་རུག་བཟོས་དེའི་ལྐུགས་པ་ཡང་མཇུག་སྒྲིལ་ཡག་དེ་ད་ལྟ་དངོས་གནས་ཁོ་རང་ད་ལྟའི་དེའི་འཁྲབ་ཡག་དེ་གས་དངོས་གནས་ཡག་པོ་ཞེ་པོ་ཞིག་འདུག་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཐུགས་རྗེ་རྒན་ལགས། ཐུགས་རྗེ། རྒན་རེ་བ་ལགས་ཚབ་པ་ང་ཡིས་ང་ཞུ་ཡ་ཡིན་ད། སང་གནངས་དབྱར་ཁ་ང་བཙལ་ག་ཤོག་ཟེར། ང་ཚོ་རྒན་རེ་བ་ལགས་གོ་ལ། ད་ཡག་གི་དེ་ཁོ་གཉིས་གཉིས་ཀ་གང་ག་ལབ་སོང་། ད་ང་གཉིས་ཁྱེད་གཉིས་ལ་ཞེད་གི། པེ་ཏྲ། ད་ད་རང་ལས་ལ་དཀར་ཤོག་ཨ། ལགས་སོ་ལགས་སོ། ཞེ་དྲག་བསམ་བློ་མ་བཏང་། ངས་སྐད་ཆ་དྲང་པོ་བཤད། ལགས་སོ་རྒན། ཐུང་གྲས་སུ་འདི་ཡང་མི་གཉིས་གསུམ་འདི་ཁྱེད་རང་གཉིས་ཀྱི་དྲང་བཞག་རེད། ལགས་སོ་རྒན། ད་ག་རང་ལས་ལ་དཀར་ཤོག་ལགས་སོ་ལགས་སོ། རྣམ་དག་ཧོར་མི་འདུག་ལགས་སོ་རྒན་ལགས། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་རྒན་ལགས་ཐུགས་རྗེ། ད་གིན་རྒན་འཛོམས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་ཁོ་གཉིས་ཀྱིས་འདི་ད་ཐེངས་འཁྲབ་ཡས་དེ་ནང་ཡང་བརྩམ་བྱ་གཉིས་མཉམ་པོ་བྱས། འདི་ནས་ཁོ་གཉིས་ཀྱིས་ཡང་གསར་གཏོད་བྱས་ཀྱང་མང་པོ་བྱས་པ་རེད་ས་ཅིག་བཤད་ན་འགྲིག་གི་རེད་པས། ཁྱེད་གཉིས་ལ་ག་རེ་ཞུས་གཉིས་འགྲོ་གི་ནས་ཆ་ཚང་བཤད་ཤོག་ད་ཁ་སང་བརྩམ་བྱ་གྲ་སྒྲིག་བྱས་པས་ནི་ཨ་ནི་ཡང་ད་གང་གོ་བཟོས་ཚར་དུས་ཙམ་པ་ཡང་ཁོ་ན་ཚོ་ང་ཚོ་ཚོགས་པ་གཞན་པའི་གི་འཁྲབ་སོང་ང་ལ་མི་དཔེ་མི་སྲིད་པའི་ཡག་པོ་འཁྲབ་སོང་། དེ་ནི་གཡུག་བཞག་བྱས་དེ་རིང་གི་འདི་ཡིན་སོང་ན་རྒན་རྡོ་གྲགས་ལགས་ཀྱི་ཆུས་ཐན་ཅུས་པེན་ཟེར་ད་ལོའི་ཕ་ཡུལ་གཞིས་ཀ་རྩེ་དང་ཨ་ནི་རྒན་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་བརྩམས་པའི་གཞིས་ཀ་རྩེ་གི་ཨང་དང་པོ་འོ་དེ་གཉིས་གཉིས་སྤྲད་བྱས་ཅིག་བཟོས་པས། བརྩམ་བྱ་དེ་གཉིས་ནང་གི་མཉམ་ད་སྤུས་དག་ག་དག་དག་ནང་བཞིན་ཆོབ་ཚག་དེ་འདྲའི་ང་གཉིས་ཀྱི་སྙིང་པོ་ཚུར་རུག་རུག་བྱས་རྗེས་ཨ་ནི་ཡག་གི་དེ་མ་ལྷན་རྒྱས་ཚོ་ལ་ཡ་མ་ཡང་དྲན་གསོ་དག་བྱས་དག་ནང་བཞིན་གྱི་ཡང་སྤྲོ་སྣང་ཅིག་སྦྱིན་ཨ་བསམ་བྱུང་། ཨ་ནི་དང་པོ་རྒན་མི་མང་ལགས་ཁོ་ན་ཚོའི་བརྩམ་བྱ་ལས་དགའ་རོགས་བལྟས་པའི་སློབ་སྦྱོང་ལས་དགའ་རོགས་བྱས་པའི་རེད། ཡིན་ནའི་རྒན་ལགས་ཁོ་ན་ཚོའི་འཁྲབ་སྟངས་འདི་ཚེ་ང་ཚོས་ད་སོ་སོའི་ཆུ་ཚད་ཀྱི་འདང་གི་མི་འདུག་འདང་ཚད་ཡོང་མི་འདུག་བྱས་ཙང་ང་གཉིས་ཀྱི་ད་ལྟའི་ཐིག་པི་རེད་ད་བྱས་འོ་དེ་ལས་དུ་འཚམ་པ་བྱས་འོ་དེ་དམ་པ་ཡིན། ཡོ་ཡོ་ཁྱེད་གཉིས་སྣང་དག་མི་འདུག་ཕིག་ཕིག་ཚ་ཐག་ཆོད་འདུག་ཟ་ཁ་ཅན་དངོས་གནས་རེད་ཤག་ང་ཚོ་དེའི་གོང་དེ་བ་ཡ་ད་ང་ཚོ་དགོད་བྲོའི་གཏམ་གླེང་ཡིན་པའི་གཞུག་ང་ཚོ་འདི་ག་འདྲ་ཟེར་བ་རེད། བུ་མ་གཏོགས་བུ་མོས་འཁྲབ་པ་ཞེ་དྲག་མཐོང་མྱོང་མེད་པ་ཡང་དངོས་གནས་རེད། ཁྱེད་གཉིས་ཀྱིས་འདུག་འཁྲབ་པའི་ནང་ཡ་ཆོབ་ཚ་པོ་ཞེ་པོ་འདུག་ཨང་ཤི་ཁ་སང་ག་རེ་ཟ་ང་ཚོ་ཅིང་ཙའི་ཛོ་ཇུ་རེད་བ། འདི་བྱས་ད་རིང་འདི་བྱས་ཡིན་རྒན་ལགས་ཁོ་ན་ཚོས་འཁྲབ་ཚར་སྐྱོར་རེད་དེ། ཡིན་ནའི་ལས་འཁྲབ་ཚར་སྐྱོར་ལ་ཡ་ད་དུང་མིའི་དགའ་པོ་ད་ག་རབ་བྱེད་དུས་ཙམ་པ་དེ་སྤྱི་བཏང་ཁྱེད་གཉིས་ཀྱི་གཟུགས་པོའི་སྒང་ཡ་ག་ལ་གང་འཚམ་ཅ་ལག་ཡོད་རེད་ད། གཞུག་མ་ནས་རྒན་ལགས་རྩོམ་མཁན་རྒན་ལགས་ཡག་པོ་ཅིག་རག་བྱས་ཁྱེད་གཉིས་ཡ་བརྩམ་བྱ་ཅིག་ད་རག་ག་བྱས་ན་སོ་སོས་སྐད་གྲགས་ག་ཚད་ཤོར་ར་མེད། འདི་ཡང་ང་མ་བརྗེད་བྱེད་རོགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལམ་སང་རྒྱལ་ཁ་ཆགས་བྱས་ན་ཆ་མི་ཡོང་ད། ད་འདི་གར་སྟེགས་འདི་བརྒྱུད་བྱས་ཨ་ཅག་ང་གཉིས་གཉིས་ཀྱི་དམིགས་ཡུལ་གཙོ་བོ་དེ་བུ་མོའི་དགོད་བྲོའི་གཏམ་གླེང་དེ་མ་འདི། དྲིལ་བསྒྲགས་བྱས་རེད་ད། འོ་འདི་བྱེད་དགོས་བསམ། དེ་སྔོན་ནས་དགོད་བྲོའི་གཏམ་གླེང་ཟེར་དུས་སྡིངས་ཆའི་སྒང་ཡར་འཛུལ་དུས་བུ་གཉིས་འདུག་སེ་ཡོང་གི་རེད། རེད། ད་གཞུག་ནས་དགོད་བྲོའི་གཏམ་གླེང་ཟེར་ལབ་པའི་གཞུག་བུ་མོ་ཡོད་པ་ཅིག་འོ་ལ། འོ་འདི་འདྲས་ཀྱི་བསམ་བསམ་རེ་ཞིག་འོ་འདུག་འདི་ནས་ཀྱི་སེམས་ཤུགས་དང་འདི་རེ་བ་དེ་ལས་ཡོད་བྱེད་ཐུབ་ཀྱི་རེད་ཨ་བསམ་གི། འོ་ལ། སྔོན་མ་འཁྲབ་དུས་རྒན་ལགས་ཁ་ཤས་ཀྱིས་ལས་ད་ཡོང་གི་རེད་པས་ཟེར་ཨེ་འདྲས་ཀྱི་འདི་བྱེད་མྱོང་ཡོད་ལ། ད་ཡིན་ནའི་ལས་དངོས་གནས་སེམས་ཤུགས་ཆག་རྒྱུ་མི་འདུག་ལ། ད་རེས་ཀྱི་གར་སྟེགས་དེ་བསྟུན་བྱས་ལས་ང་གཉིས་ཨ་ཅག་ང་གཉིས་གཉིས་ལས་ཡང་བསམ་བློ་ཆགས་བསྡད་ཤག་ད་དངོས་གནས་སྐད་ཆ་བཤད་དུས་མ་བུ་མོའི་དགོད་བྲོའི་གཏམ་གླེང་དེ་མ་སྟོན་ཐུབ་པ་སེམས་ཤུགས་གཅིག་བྱེད་ཨ་ཟེར་བསམ་བྱུང་། འོ་དེ་འདྲ་རེད། དངོས་གནས་ཡག་པོ་ཞེ་དྲག་འདུག་ཁྱེད་རང་གཉིས་ལ་ཡ་འདི་ལམ་ཁ་འདི་ཁྱེད་རང་གཉིས་སོ་སོས་དངོས་གནས་ཡག་པོ་ཞེ་པོ་འཚོལ་ཤག་ཁྱེད་རང་གཉིས་ལ་ཡ་ཆ་རྐྱེན་འདི་འདུག་ལ་འཚམ་པོ་ཞེ་པོ་ཞིག་འདུག་བྱས་ཙང་ད་ལྟ་ད་ང་ཚོ་བོད་ལ་ཡ་ཁ་སང་རྒན་རྡོ་གྲགས་ལགས་ཀྱིས་གསུངས་སོང་ང་། ཨོ་ལ། བུ་མོའི་འདི་རེད་འདི་བྱེད་དགོས་བསམ་དུས་ཞེ་པོ་ཁྱེད་ཡག་པོ་བྱུང་མ་སོང་། ད་ཁྱེད་རང་གཉིས་ཀྱི་གཟུགས་པོའི་ཐོག་ནས་འདི་གས་དངོས་གནས་ཁོ་རང་མངོན་ཐུབ་ཀྱི་ཁྱེད་རང་གཉིས་ལ་ཆ་རྐྱེན་འདི་འདུག་བྱས་ཙང་ལམ་ཁ་འདི་ཁྱེད་རང་གཉིས་ཀས་གདམ་ག་གནང་ཡ་ཁྱོན་ནས་ནོར་མི་འདུག་མུ་མཐུད་བྱས་འདིའི་ཐོག་ལ་ཡ་ཤུགས་བསྐྱོན་ན་དངོས་གནས་ཁྱེད་རང་གཉིས་འདིའི་ཐོག་ལ་ཡ་རྩེ་གྲ་ཁོ་རང་ཆགས་པ། ཐུགས་རྗེ་ཆེ། བོད་ཀྱི་དགོད་བྲོའི་གཏམ་གླེང་ཟེར་དུས་ཞའོ་ཞའོ་ལགས་དང་ཚེ་ལྷ་མོ་ཟེར་དུས་སྐད་གྲགས་ཡོད་པའི་ང་ཚོས་སྨོན་འདུན་ཞུ་གི་ཡིན་ད། ཐུགས་རྗེ་ཆེ་གནང་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། ཨ་ནི་ཁོ་རང་ཚོ་ལ་ད་དུང་ང་ནི་རྟག་པར་གཅིག་ལས་འགུལ་དངོས་གནས་ཁོ་རང་ཚོ་ཐུགས་རྗེ་གནང་ཞུ་གི་ཡིན་ལ། ང་ཚོ་དངོས་གནས་རྒྱབ་སྐྱོར་འདི་འདྲས་གནང་པ་དངོས་གནས་ཁྱེད་རང་ཚོ་མཉེས་པོ་འདི་འདྲས་གནང་པ་ག་དུས་བརྩམས་བྱ་འཁྲབ་ཚར་བྱས་མར་བབས་དུས་ལ་ཁྱུང་ཡིག་ནང་ནས་རེད་འདུག་ག་རེད། ཨ་ལས་བརྩམས་བྱ་པ་དེ་མིན་ཚོས་འདུག་སེ་འབིག་འབིག་དེ་འདྲ་ཆོག་ཏུ་བཀོད་བྱས་དགའ་རྟགས་འདི་འདྲས་བཀོད་ནས་ཆོག་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། རྒྱབ་སྐྱོར་གནང་པ་སྙིང་ཐག་པ་ནས་ཐུགས་རྗེ་ཐུགས་རྗེ། བཀའ་དྲིན་ཆེ། མུ་མཐུད་ཤོད། ཨ་ནི་བཙུགས་གཞན་པའི་ཆུ་འདི་གས་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་། ཨ་ནི་བརྩམས་བྱ་འདི་འདྲ་འདི་ཉི་མ་གཉིས་ཀྱི་ནང་འདི་གྲ་སྒྲིག་བྱེད་དུས་དངོས་གནས་གང་གོ་ལ་དཀའ་ལས་ཡོད་རེད་པ། ཡིན་ནའི་བཙུགས་སུ་གཅིག་གིས་ལས་ད་ལྟ་བར་དུ་བློས་མ་བཏང་པ་པ་དེ་བརྩམས་བྱ་གསར་པ་ཧུར་ཐག་པ་ད་ཐ་མ་སློབ་གྲྭ་ཆེན་མོ་ཁོ་ན་ཚོ་ལ་རྒྱབ་སྐྱོར་གང་མང་གནང་རོགས། གང་ལྟར་བཙུགས་10་ལོ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་ལ། ཐུགས་རྗེ་ཐུགས་རྗེ་ལ་ཐུགས་རྗེ། འོ་ད་དེ་ཡིན་ལ། ཡོ་ཡོ། ཐུགས་རྗེ་ཐུགས་རྗེ། ཁྱེད་གཉིས་དངོས་གནས་ཆ་བཞག་སོང་ནས་ག་འདྲས་ཟེར་བ་རེད། དངོས་གནས་ཀྱི་རྒན་ལགས་ཀྱིས་གསུངས་པ་རེད་ལ། བྱས་ཙང་ད་ཁྱེད་གཉིས་ཀྱིས་ད་བརྙན་ཐུང་ཐུང་ཐུང་དེ་འདྲ་བཅད་བྱས་ད་ལྟ་ཡིན་ན་ཡང་ཀུ་ཀི་ཟེར་བ་རེད་པ། དེ་ཚོས་ཀྱི་མིས་དགའ་པོ་བྱེད་ཡོད་པའི་རྟགས་རེད། དངོས་གནས་རེད། ཁ་སང་པ་ཡང་ང་ཚོ་ད་ཡིན་ཤོག་པ་ཡིན་ན་ང་ཚོའི་ལེ་ཚན་ནང་ཡང་འཁྲབ་སྐྱོར་གྱི་བརྩམས་བྱ་མང་པོ་ཅིག་བསྐུར་མཁན་འདུག་ཨ། འདུག་ཨ། ཡང་ཡིན་ན་ཡང་ད་མཁས་དབང་རེ་གཅིག་རེ་གཉིས་མ་པ་མང་ཚོགས་པ་ཆེ་གེ་པའི་རྒྱབ་སྐྱོར་ཀྱང་རེད་འདུག་ཨ། གང་གི་ལམ་ཁ་འགྲོ་སྟངས་འགྲིག་གོ་རེད། ལས་གཞན་པ་ཕ་དེ་བ་ཤ་རྒན་ལགས་ཁོ་ན་ཚོས་རྒྱབ་སྐྱོར་བྱེད་དུས་སྐོར་ཙམ་གྱི་དེ་ང་ཚོའི་ལམ་ཁ་གང་ག་འགྲིག་ཚར་བ་རེད། དེ་ད་ག་རེད། དེ་གཞན་པ་ཁ་ཤས་རེ་གཅིག་རེ་གཉིས་བཤད་པ་དེ་ཞེ་པོ་ཅིག་ཉན་དགོས་མ་རེད། དངོས་གནས་རེད་པ། མཁས་དབང་རང་ཕ་གིའི་རྐང་ལ་ཞུགས་མི་འདུག་གས། མཁས་དབང་གིས་རྒྱབ་སྐྱོར་བྱེད་དགོས་རེད། ང་ཚོའི་ལས་ཀ་ནོར་འཁྲུལ་ཡོད་མ་རེད། དངོས་གནས་རེད། རེད་མ་རེད། ཁྱེད་གཉིས་དེ་བས་ཀྱང་ད་ལྟའི་རྒན་ལགས་ཁོ་ན་ཚོས་ཟ་རེད་པ། ཤག་གི་ཡིས་བུ་མོའི་དགོད་བྲོ་དང་ནི། ཤག་གི་མི་འདུག་ན་མི་ཤག་གི་མི་འདུག་ད་ཁྱེད་གཉིས་གཏམ་བརྗོད་ཐུང་གྲས་འཁྲབ་ཟེར་གི་རེད། འཁྲབ་ཚར་བ་ནི་འདུག་གཏམ་བརྗོད་ཐུང་གྲས་འཁྲབ། ད་ཡིན་ནའི་རྒན་ལགས་ཀྱིས་བློས་གཏོང་རྒྱུ་མི་འདུག་ག་འདི་ཤག་གི་ཟེར་གི་འདུག་ག་བྱས་ཙང་ཤེས་དགོས་པ་རེད། དེ་གཞན་པ་རྒྱ་བོད་སློབ་དཔོན་ཉན་དགོས་མ་རེད། བློ་ཁོག་ཆེན་མོའི་ངང་ནས་ད་ག་བྱེད་རོགས་གནང་། མཇུག་མ་འདི་ནས་ཕར་ལ་སྡིངས་ཆ་འདི་ལས་ཆེ་ཡང་འདི་མང་པོ་ཡོད་རེད། གང་ག་ལོ་ཕར་ཅིག་སྤྲུལ་སྐྱོར་སོན་ཅིག་བཟོ་རོགས་ཁྱེད་གཉིས་ཡ། ཡ་ཇོ་ཐུགས་རྗེ་ཆེ། གཙོ་བོ་འདི་ཡང་མང་ཚོགས་རྒྱ་ཆེ་རྒྱབ་སྐྱོར་རེད། རེད་པ། རེད་རེད་རེད། ཐུགས་རྗེ་ཆེ། རྒྱབ་སྐྱོར་གནང་པ་ཡིན་ན་ང་ཚོ་སོ་སོའི་རྒྱབ་སྐྱོར་གནང་སའི་གི་མི་འདི་སྡིངས་ཆ་ཆེན་མོའི་སྒང་སླེབས་ཡིན་པ་གཏན་འཁེལ་རེད། ཡ་ཇོ་ཐུགས་རྗེ་ཆེ། ཁྱེད་གཉིས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དགའ་བསུ་ཞུ་གནང་ཞུ། ཐུགས་རྗེ་ཆེ། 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 ད་ལྟའི་ང་ཚོའི་བཙུགས་གཉིས་པ། ཁོ་ན་གཉིས་ཀས་འཁྲབ་ཚར་སོང་ང་། ང་ཚོ་བཙུགས་གཉིས་པ་པ་ཏྲ་ཧེ། ང་ཚོའི་གི་ཙི་ལགས་དང་ཞའོ་ཞའོ། ཁོ་ན་གཉིས་འཁྲབ་ཚར་སོང་ང་། ང་ཚོ་ད་སྐར་མ་འདི་མཇུག་དེ་ཡ་རྒྱག་གི་རེད། འདི་དུས་ཁོ་ན་གཉིས་འཁྲབ་སྐྱོར་འདི་ང་ཨ་ལས་ང་ཚོ་སེམས་ནང་མ་བརྗེད་གནང་ཤོག་ང་ཚོ་བཙུགས་དང་པོ་དང་གཉིས་པས་འཁྲབ་ཚར་སྐྱོར་ཐུགས་རྗེ་ཆེ། ང་ཚོ་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ་གི་ཨོ་དེ་ཡ་ང་ཚོ་རྒྱང་རྩེ་སྦི་རག་གི་ཏའོ་དབྱིན་ཀྲང་ཧོ་དེ་ཡ་ག་འདྲས་ཟེར་དགོས་རེད། ཀོན་ཀྲུའུ་ཅིག་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ང་ཚོ་ཀོན་ཀྲུའུ་གནང་མཁན་དེ་གང་ཀོན་ཀྲུའུ་ཅིག་གནང་། དེ་ནས་ང་ཚོ་འདིའི་ནང་ཡ་དགོས་པ་ཡོད་སྐྱོར་ཡིན་སོང་ན་ང་ཚོ་ཀྲང་ཧོ་འདིའི་ནང་ནས་ཁྱེད་རང་ཚོ་ཡ་ཕན་ཐོགས་ཡོད་སྐྱོར་ཅིག་ཡིན་སོང་ན་མཇུག་མ་གཅིག་ནས་བྱས་ན་ང་ཚོ་རྒྱང་རྩེ་ཀུང་སི་རྒྱ་ཆེན་མོ་རེད་པ། ས་ཕྱོགས་ག་ས་ག་ལ་སྦི་རག་བཙོང་སྦི་རག་ཐུའི་བྱེད་དགོས་རེད་པ། དེ་དུས་ཙམ་པ་ལས་མི་ཡིན་ནའི་མང་པོ་ཅིག་དགོས་ཀྱི་རེད། བྱས་ཙང་ཁོ་ན་ཚོས་ལས་མི་འཚོལ་ཡས་ཀྱི་གསལ་བརྡ་ཡིན་ནའི་དེའི་ནང་བཏང་གི་རེད་ལ། ཁོ་ན་ཚོ་ཡིན་སོང་ན་ང་ཚོ་ཁོའི་ཤའོ་ཕིང་ད་ཅ་ལག་མ་ཡ་ཁྲོམ་རའི་ཐོག་ཡ་བཙོང་ཡས་ཀྱི་ང་ཚོ་ཏའོ་དབྱིན་ཕར་ཕུད་པའི་ད་དུང་ཤན་ཤ་ལ་ཡོད་རེད་པ། དེ་ཚོ་ཡིན་སོང་ན་ཁོ་ཚོའི་དེ་ན་ཡ་ཀྲོན་ཡས་ཚ་པོ་ཞེ་པོ་དེ་འདྲ་ཡོད་རེད། བྱས་ཙང་ནམ་རྒྱུན་ནས་བལ་ཤུན་དང་དེ་འདྲ་ང་ཚོ་མང་པོ་ཚོགས་ཀྱི་ཡོད་ས། ཁྲོམ་རའི་ཐོག་ཡ་ང་ཚོ་ད་ལོ་ཆུང་ཆུང་ཡ་ག་འདྲས་ཟེར་དགོས་རེད། ལས་ཀ་གཞི་ནས་ཡོང་མཁན་དེ་འདྲ་ཡིན་སོང་ན་ཁོ་ན་ཚོའི་བལ་ཤུན་དེ་པ་ཐུང་ཀྲི་དེ་ན་བཏང་གི་རེད། དེ་མཇུག་མ་བལ་ཤུན་ཕྱིན་སོང་ན་ང་ཚོ་དངུལ་དང་དེ་འདྲ་སྤྲོད་མེད་བྱས་ཁོ་ཚོས་མེན་ཧྥེ་གི་བལ་ཤུན་བྱེད་ཀྱི་རེད། བྱས་ཙང་ང་ཚོ་དེའི་ནང་ཡ་ཀོན་ཀྲུའུ་བྱེད་དང་མཇུག་མ་ང་ཚོ་ལོ་ཆུང་ཆུང་དེ་འདྲ་ཡང་ཁོ་ན་ཚོའི་ལབ་སྐྱོར་གྱི་ཅ་ལག་དེ་འདྲ་ཡ་ཕན་ཐོགས་སོང་ན་ཡག་པོ་བྱེད་ངེས་རེད་བྱས། བྱས་ཙང་གང་ག་ལོག་གི་ཀོན་ཀྲུའུ་ཅིག་བྱེད་རོགས། དུས་དང་རྣམ་པ་ཀུན་ཏུ་ང་ཚོ་རྒྱང་རྩེ་སྦི་རག་ཀུང་སི་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། དོ་དགོང་གི་ང་ཚོའི་བཙུགས་གསུམ་པ་དེ་ཡིན་སོང་ན་ང་ཚོ། ཉི་མ་ཁ་ཤས་གྱོན་བསྡད་ཡས་བྱས། ཨ་ཙི། ཙི་མ་ལ། ཨ་ཙི་ད་གཡུག་ཤོག་ད་ཨར། ཨ་ཙི་མ་ལ། ཨར། ད་ག་རེ་ད་དེང་སང་རྒན་གོག་སྡུག་པོ་བཏང་གི་ཨར། ཨར། ཨ་ཙི། ཨ་ཙི། ཕུ་ཐུང་གཅིག་ག་པར་ཕྱིན་པ་རེད་ཝེ། ཨོ་ཙི་ལ། ད་ག་ར་བོ། ད་ཁྱེད་རང་གཉིས་ཀྱི་སྟོད་ཐུང་དེ་གའི་ཕུ་ཐུང་གོན་སྟངས་དེ་བལྟས་ན། སྟོད་ཐུང་དེ་རྫུན་མ་མ་རེད་པ། འོ་ཙི་རྨོ་ལགས། འོ་ཙི་རྨོ་ལགས། ད་ང་ཚོས་ཉི་མ་ཁ་ཁ་ངོ་ཁ་ལ་སྟོད་ཐུང་རྫུན་མ་དེ་ག་ནས་བཙོང་ཟེར་གི་རེད་པས། ཨོ་ཨོ་ད། ཁྱེད་རང་གཉིས་ཀྱིས་རྒྱ་གར་ལ་ཡང་སྔ་མ་འགྲོ་གི་ཡིན་བསམ་བྱས། རབ་བྱུང་ལ་ཡང་ཚོད་བརྒྱབ་ཡོད་མ་རེད་པ། རེད་བ་རེད་བ་ལ། མ་གཞི་ནས་ང་སྟོད་ཐུང་ཡང་ཉོ་དགོས་མེད། ཡ་ཅིག་བུ་མི་དགོས། ཨ་ཙི་རྨོ་ལགས་ཉི་མ་ཁ་ཤས་གྱོན་བསྡད་ལ། ག་རེ། ཉི་མ་ཁ་ཤས་གོན་རྒྱུགས་ཟེར། ཨོ་ལ་གྱོན་བསྡད་ལ། ཙི་ཨོ་ཨོ་ད། ག་འདྲ་བསྟན་ནས་ལས། མི་དགོས། ཨ་ཙི་རྨོ་ལགས་ངས་ཏོག་ཏོག་བལྟས་དགོས་ན་བལྟས་དགོས་ལ་བལྟས་དགོས་རྨོ་ལགས། བལྟས་དགོས་ཟེར། ཨོ་ལ། ད་བལྟས་དགོས་ཟེར་ནས་ལས་མི་དགོས། འོ་ཡ་ཅིག་ནོར་བུ་སངས་རྒྱས་ད་ཡིན་དེ་དེ་ལས་ང་རང་ལོག་འགྲོ་ཉེན་ཡིན། ཨ་ར། ཨ་ར། འདི་ན་ཁོ་དེ། ད་ཕུ་རྒྱོབ་ཐོག་ཁོ་དེ། ག་ནས་ཕུ་དེ་རྒྱག་ནི་ཟེར། མ་གཞི་ནས་དཔྲལ་ཁོག་བཙོང་ང་སྤོ་ར་རེད་པ། ཨ་ཁོ་དེ། ཨ། ཡ་ཡ། ཧན་གིས་ང་གཉིས་50་ནས་ལྕགས་བཤད་མེད་མེད་བྱོས་པ། ཨོ། ཁྱེད་རང་45་བཏང་ཅིག་ཁ་ཅིག་གི། ངས་45་བཏང་ན་སྤོ་རང་40་ཐམ་པ་རྒྱབ་ངེས་ཡོད་རེད་པས། ཁྱེད་རང་35་རྒྱབ་སོང་། གསུམ་ཐམ་པ་རྒྱབ་སོང་། གཉིས་ཐམ་པ་རྒྱབ། 20་ཐམ་པ་རྒྱབ་སོང་། 25་རྒྱབ་སོང་། 15་རྒྱབ་སོང་། ཨ་ཙི་10་ཐམ་པ་རྒྱབ་སོང་། ཨ་ཙི། ཕྱི་ནས། ཨ་ཙི་15་རེ་རྒྱབ་རེད། ཨ་ཙི། ཡ་ཡ་ཡ། མ་ར་ནས་ཁྱེད་རས་དེང་གི་གང་ལབ་ཡིན་ཨ། ག་རེ་ལབ་སོང་། རྨོ་ལགས། ངའི་སྟོད་ཐུང་དེ་ཉིན་མོ་ཁ་ཤས་ཅིག་གོན་ཐད། བློ་ལ་འཐད་པ་ཡིན་ན་དངུལ་སྐྱེལ་ག་ཕེབས། བློ་ལ་མ་འཐད་པ་ཡིན་ན་ནམ་ཐད། གང་ཞིག་ཡག་པོ་དེ་ལས་ལྷག་པ་སྤོ་ལགས་རང་གི་སྟེང་སུ་ལབ་སོང་བ། གང་ལྟར་སྟེང་པོ་ཁྱེད་རང་ཡིན་དགོས། སྤོ་ལགས་རང་རེད་ཅེ། ཁྱེད་རང་ཡིན་དགོས། སྤོ་ལགས་རང་རེད་ཅེ། ཁྱེད་རང་ཡིན་དགོས། ཨ་ཙི་སྤོ་ལགས། ད་ང་རང་གཉིས་དེ་གཞོང་པ་འཛོམས་ཁར་གཞོང་རྩིས་རྒྱབ་ཅེ་ཆོ་ག་རེ་འདུག་ཨ། དེ་རིང་སྤོ་དེ་འདྲས་སུ་ཐུག་དགོས་རྒྱུ་ལ། རྣམ་པ་ལྷན་རྒྱས་གཟིགས་དང་ལྷ། དེ་རིང་ཁ་སང་གཞོང་པ་དེ་ཚོ་ལ་ནི་ལྟ་ཤེས་ཁོ་རང་མི་འདུག་ད་དེང་གི་50་ནས་ལྕགས་བཤད་མེད་མེད་བྱས་པ་དོ། ད་ནུ་རུ་ཁྱུག་ཙ་ཅི་ལ་ཁྲོ་ལོག་སོག་གོ་དེ། ད་རྒན་གོག་རླུང་གིས་སྐྱེས་སུ་ཡོང་ན། ཁོ་དེ། ཡ། སྟོད་ཐུང་ཟེར་སྟོད་ཐུང་སྟོད་ཐུང་དེ་ཕྱི་རྒྱལ་དང་རྒྱ་ནག་ལ་དར་སོ་བྱེད་བཞིན་པའི་སྐབས་རེད་ད། སྟོད་ཐུང་ཟེར་སྟོད་ཐུང་སྟོད་ཐུང་གཅིག་ལ་སྒོར་མོ་200། སྟོད་ཐུང་ཟེར་སྟོད་ཐུང་། ད་ལྟ་ནི་ལོ་20་ལ་ཉོ་ཉན་མི་འདུག་ཙང་ཁོ་ལས་ན་200། ཞེ་པོ་ནི་གཉིས་བ་མེད་འགྲོ། སྟོད་ཐུང་ཟེར་སྟོད་ཐུང་སྟོད་ཐུང་སྟོད་ཐུང་གཅིག་ལ་སྒོར་མོ་200། སྟོད་ཐུང་ཟེར་སྟོད་ཐུང་སྟོད་ཐུང་དེ་ཕྱི་རྒྱལ་དང་རྒྱ་ནག་ལ་དར་སོ་བྱེད་བཞིན་པའི་སྐབས་རེད་ད། སྟོད་ཐུང་ཟེར་སྟོད། སྟོད་ཐུང་ཟེར་མིན་ན། ཨ་ཅག་ཨ་ཅག་ཨ་ཅག་སྟོད་ཐུང་ཟེར་གི་མི་གདའ། སྟོད་ཐུང་ཉོ་ཉན། ཨ་ཅག་ཨ་ཅག་ཨ་ཅག་སྟོད་ཐུང་དེ་སྤུས་ཚད་ཤོད་དགོས་ཡག་ར་མེད། སུན་པོ་རྒྱག་འདུག་སྟོད་ཐུང་ཟེར་བ་ནང་། ཨ་ཅག་ཨ་ཅག་དེ་སྟོད་ཐུང་འདི་ཡང་དེ་ཕྱི་རྒྱལ་དང་རྒྱ་ནག་ལ་དར་སོ་བྱེད་བཞིན་པའི་སྒང་རེད་ད། དེ་ཕྱི་ལོགས་དང་ནང་ལོགས་གཉིས་ཆ་ནས་གྱོན་ཡག་ཡོད་རེད་ད། དངོས་གནས་བཟོ་ལྟ་དེ་ཡང་ཁྱད་མཚར་ཞིག་རེད་རེད་རེད། དེ་རེད། སྒོར་མོ་200། 20་ལ་མེད། ཨ་མ་ལོ། No, no. ཨ་ཅག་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 དེ། སྟོད་ཐུང་དེ་ཁོའི་བཟོ་ལྟ་ལ་གཅིག་གཟིགས་དང་། ཁོའི་ཚོས་གཞི་ལ་གཅིག་གཟིགས་དང་། ཁོའི་རྒྱུ་ཆར་གཅིག་གཟིགས་དང་། འོ་ད་སྟོད་ཐུང་དེའི་གྲས་ཀུང་སི་ཆེན་མོའི་ནང་ལ་སྒོར་མོ་800 900་མེད་ན་བཙོང་གི་ར་མ་རེད་ད་ཡ། དེ་དུས་ངས་ཧ་གོ་གི་ཡོད། ཨོ་ཙི་ཨ་ཅག་ནི་སྐྱོ་ཉམས་ཆུང་ངན་ར་རེད་འདུག་ག་ཡེ་ཤེས་ལགས་ད། ཡེ་ཤེས། པོ། ངས་ན་བྱ་དེ་ད་ཚོས་གཞི་དེ་ང་ལེན་པོ་འདུག་ག་ཨ། འདུག 20་ཐམ་པ། ག་ལ་བཙོང་རེད། བར་ས། ཚོས་གཞི་ལེན་པོ་འདུག་ག་བྱས་ཙང་20་ཟ་སོང་། ཅོ། ད་བྱས་ན་ང་ལ་ཁ་ཤས་ཤིག་བསྟན་དང་གི། ཙི་ཨ་ཅག་ད་དགོངས་པ་རང་མ་ཚོམ་རོགས་བྱེད། དེ། སྟོད་ཐུང་འདིའི་གྲས་རྒྱུག་པོ་ར་བྱུ་བར་པ། དེ་འདི་ལས་མ་གཞི་ལྷག་མ་སོང་། འདི་ང་རའི་རྟེའུ་ལ་ཉར་རྒྱུ་ཡིན། དངོས་གནས། ད་ཡིན་ནའི་ཨ་ཅག་རང་ལོ་ལ་ཕྱིན་ན་ངས་རང་གོ། ད་བྱས་ན་ངས་གོན་ཆས་ཚད་ཀྱང་འགྲིག་གི་རེད། འགྲིག་གི་རེད་འགྲིག་གི་རེད། ཡ། ལེ་ལེ་སི། ད་ཅི་ཡོད་ལ། ག་རེ་འདུག་ག་འདིའི་རྐྱེན་གཅིག་དེ་ད་དེ་ཅི་ལེམ་ལེམ་ནོ་དེ། ཨ་ལེ་ཨ་ལེ་ལེམ་ལེམ་བྱ་བས་ཡོ། ག་འདྲ་ད། ཨོ་ཙི་ལ། ཨ་མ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 ། ཨ་མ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 ། ག་རེ་འདུག་ཨ་མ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 ། ཨ་ཙི་མ་རང་ག་རེ་འདུག་ཨ་ཆེ། 100%། ཨ་མ་ཡེ་ཤེས་གསར་པ་མི་ལ་སྐོར་ཁྱེར་བཅུག་གི། འདི་ཤེས་པོ་བྱོས། ཨ་ལེ་སི། བྱས་ན་ག་འདྲ་འདུག་བྱས་ན་ག་འདྲ། མགྱོགས་མགྱོགས་བྱེད་ད་འདུག་གས། ཡོད་རེད་པ་ཅོ། དེ་དེ་དེ་འདུག་ཝའི་ཀྱེ། ཤི་རྒྱུ་ལ་ཆགས་སོང་ང་། འདུག་སེ་བྱས་ན་ག་འདྲས་ད། འདུག་སེ་བྱས་ན་ག་འདྲས་ད། འདུག་སེ་འདུག་སེ་འདུག་སེ་བྱས་ན་ཡ། འོ་ན་སོ་ན་ཡ་འགྲོ་ལ། ཝའི་ཀྱེ། ཨ་ཅག་འོ་ད་སྟོད་ཐུང་འདི་གོན་བྱས་ཁྲོམ་རུ་ལ་མ་འགྲོ་མ་གཏོགས། དེ། མི་མང་པོ་ཞིག་གིས་ལམ་ཁ་ལ་མིག་མ་བལྟས་བྱས། ཨ་ཅག་རང་བལྟས་བྱས། 交通事故的ཞེ་པོ་ཅིག་ལྷག་ས། ཁོ་རང་། མི་མང་ཚོ་ཁོ་ལ་མ་སོང་ད་གར་ཆོག་ག་རེད། པོ། མགྱོགས་པོ་བལྟས་ད། སྟོད་ཐུང་འདི་དངོས་གནས་ང་ལ་མི་འདུག་ག་འདུག་ནོར་འཕེལ་བ་ནང་བཞིན། ཐེབས་རེ་གཉིས་གཉིས་ཨེ་འདྲ་གོན་པ་ན་གློག་བརྙན་བས་ཟེར་གྱི་འོ་ན་མ་ནི་ན་བཙུན་མོ་བས་འདི། བཙུན། ག་རེ། རྫུན་མ། ངོ་། བཙུན་མོ་བཙུན་རྐྱང་པས་འོ་ན། ག་རེ་རྫུན་མ། ག་རེ་དེ་འདྲའི་གཉིས་གཉིས། སྟོད་ཐུང་དེ་ཚོ་དེང་དུས་ཅན་གྱི་བཟོ་ལྟ་དཔེ་གསར། གང་བྱས་ས་དེ་རེད་བ་ཅོ། ད་ག་རང་རེད། གངས་རྒྱན། ཨ་ཙི་གངས་རྒྱན་ཟ་མ་ད། གངས་ཅན་ས། གངས་ཅན། སྤོ་ལགས་འཐོམ་གྱི་མགྱོགས་འདུག་ཅོ། དངོས་གནས་བྱས་ལེགས་ཙི་བྱས་ཡོད་མ་རེད་པས། འོ་ཙི་ཨ་ཅག་ད་ངས་ད་ཅི་ནས་ལབ་བྱུང་ཨ། གལ་སྲིད་ཨ་ཅག་རང་ངའི་སྟོད་ཐུང་འདི་གོང་ཐུབ་འདུག་བསམ་ན་དེ། སྤོ་དེ་ཉོས་20་རེད། འོང་པའི་ནོར་ཐོན་ན་ཅི་20་ཐམ་པ་བས་ལ་ཕོ་ཏུང་བའི་ཚང་ཡོད་ལ་ཚང་མ་ཚང་ཡོད་ལ་20་ཐམ་པ་ན་བས་ལ། སྐུ་མཁྱེན་སྤོ་ལགས། སྤོ་ལགས་རང་སྟོད་ཐུང་དེ་སྒོར་མོ་20་སོང་ཙང་དངུལ་མེད་པ་དང་ཚུར་ཉོ་ཡ་རེད། ཅོ་གི་སྟོད་ཐུང་དེ་སྒོར་མོ་200་སོང་ཙང་ང་ཚོ་དངུལ་ཡོད་པ་དང་ཚུར་ཉོ་ཡ་རེད། རེད་བ་ཅོ། བརྒྱ་ཆ་100། ཏང་ཏང་ཏ་ཏང་། ཏང་ཏ་ཏང་། ཅོ། ཅི་བྱེད་ང་འགྲོ་ཉེ་ཡིན། ལོག་གི། ཡོ་ཡོ། ལ་སི་ལ། དེ། 200། ཨ་རེ། པཱ་པཱའི། པཱ་པཱའི། ཨ་རེ་ཡ། པོ། པཱ་པཱའི། པོ་ཡ་ད། པོ་ལ་ལ་བེད་ཁྱེར་ཤག་གཡུག་ཤོག་ཨ་ཅག་གཡུག་ཤོག་པཱའི། པཱའི། ཏང་ཏང་ཏ་ཏ་ཏང་ཏང་ཏ་ཏ་ཏ། པོ། དེ། ཚོང་བཟོ་ད་འདུག་སེ་རྒྱག་རེད་ད། འདུག་སེ་བྱས་ན་ག་འདྲས་དོ། འདུག་སེ་བྱས་ན་ག་འདྲས་དོ། འདུག་སེ་འདུག་སེ་འདུག་འདུག་འོ་དེ་པོ། དངུལ་གཅིག་སྐྱོ་ད། ཁྱད་མཚར་འདུག་དངུལ་དེ། རྒྱུ། གང་ནོར་བྱེད་པོ་གོ། འདུག་དེ། རང་རུ་འདུག་གོ། ཤིག་ལ་རྒྱབ་ནས་གོང་པའི་ཕྱི་ནང་རེད། ཧའུ་འདུག་ག་ཨ། ད་དེ། རང་ནམ་རྒྱུན་ཁྲལ་འཇལ་རྒྱུ་ཕར་བཞག་ཅ་ལག་རྫུན་མ་ཁ་སང་ཁ་ལ་བཙོང་ག་ཕྱིན་རྗེས་རྒྱ་ཆེའི་འཛད་སྤྱོད་པ་མང་པོ་མགོ་སྐོར་བཏང་ཡོད་རེད། ཁོ་ཚོས་ང་ཚོ་ཡ་ཐེར་འདོན་ཁ་པར་མང་པོ་བརྒྱབ་བྱུང་། ཡ། ད་དངུལ་རྫུན་མ་ག་ནས་བྱུང་། རྫུན་མ་ལ། ག་ནས་བྱུང་ཟེར། ཨ་ཅག་གིས་ང་ལ་སྤྲད་བྱུང་། རང་གིས་འདི་ཁྲིམས་འགལ་ཡིན་པ་ཧ་གོ་མེད་པས་ཨ། ཧ་གོ་མེད་པས། རང་སོ་སོ་ཁྲིམས་ལུགས་དྲ་བ་ནས་ཐར་གི་རེད་བསམ་འདུག་ག་ཨ། རྣམ་པ་ལྷན་རྒྱས་གཟིགས་དང་། ནམ་རྒྱུན་འཚོ་བའི་ཁྲོད་ལ་ཡ་གནས་ཚུལ་འདིའི་བཟོ་འདྲ་འདི་འཕྲད་པ་ཆ་བཞག་ན་དེ། ཙི་ཙི་མཐོང་དུས་ཙམ་པ་ཐག་པ་མ་གཏོང་ཞེས་པའི་གཏམ་དཔེ་ནང་བཞིན་ང་ཚོ་ཡ་ཁ་པར་རྒྱབ་ཡོང་གི་རེད། ང་ཚོའི་ཐེར། ང་ཚོ་ཡ་ཁ་པར་རྒྱབ་ཡོང་གི་རེད། ང་ཚོའི་ཁ་པར་ཨང་གྲངས་98315་ཁྱེར་སོང་། དེ་98315་ཁྱེར་སོང་ཨ། 98315། བཀྲ་ཤིས་མོར་ཚུར་བཏང་ཤོག་ད་རང་མགོ་སྐོར་བཏང་ཡ་དུག་རྫས་དེ་ག་ཡ་ཁྱེར་ཤོག་ལགས་སེ་ལགས་སེ། འོ་ད་བདེན་པའི་ལས་བྱེད་བདེན་པའི་ཟས་ཟ་དེ་གལ་ཆེན་ཤོས་པ་བ་ལ། སྤོ་ལགས། ལོ་ལོ་ལ། ཁྱེད་རང་ལ་ང་སུམ་པ་ཅིག་འཐེན་རོགས་གནང་། ད་ལ། ལོ་ལོ་ལོ་ལ། ལོ་ལ། མགྱོགས་ཤིག་ལོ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 ། དགའ་བསུ་བདེ་ལེགས་ཚར་ཚོ་ཞུ་ཞུ། ཨེ་ཇི་ད་རྒྱལ་བ་ང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། བྱས་ན་ང་ཚོ་ཨ་ལས་སྔོན་ལ་གཞོན་ནུ་ཁག་ཅིག་ཤོག་གི་ཨ་མི་ལྷན་རྒྱས་ཡར་ཕེབས་རོགས་གནང་། ག་འདྲས་བྱུང་སོང་ན། ཡག་པོ་བྱུང་སོང་ན། ཨ་ཡ། ད་ཆེ། ང་ཚོ་རྒན་ལགས་ཁོ་ན་ཚོ་ཅིག་གསུང་རོགས་གནང་། ཨོ་སྤྱིའི་ཆ་ནས་ཡག་པོ་རེ་བྱུང་སོང་། ད་ཡིན་ནའི་དཀྱིལ་ལ་དེ་རེད་ཤག་ག་རེ་ཟ། ཁྱེད་ཚོའི་གཡས་གཡོན་ཕན་ཚུན་གྱི་ཕ་ཡི་ག་དེ་ཡག་པོ་ཞེ་དྲག་མི་འདུག་མེད་ཙང་དེང་གི་མགོ་དེ་སྤོ་ལགས་གཉིས་ཨ་ལེ། དེ་བྱེད་དུས་ག་རེ་དུག་ལོག་ཕར་ཚུར་དེ་ཕུ་ཐུང་གོན་ཡ་དེ་པ་རུ་དུ་བ་ཡིན་ནའི་རེད། ཨོ་དེ་ནས་ག་རེ་ཟ། དུག་ལོག་བཙོང་དུས་ནས་བུ་རང་རྐུབ་བཀྱག་སྒང་འཛེག་དུས་སོ་སོའི་གདོང་པས་འདྲེ་སྐབས་བྱེད་དེ་དང་སྟོད་ཐུང་གི་དུག་ལོག་གི་སོ་སོ་ཡི་གེ་མཐོ་པོ་ཅིག་སྒང་འཛེགས་ཡོད་ན། སྟོད་ཐུང་སི་སྟོད་ཐུང་སི་མ་ག་འདྲས་ཏན་ཏན་རེད་པ། འདི་གདོང་སྒང་གི་སྟོད་ཐུང་སི་སྟོད་ཐུང་སི། ཁ་སང་ནས་ཞུས་པ་ཡིན་པ། 表演 ཟེར་ཡིན་གཅིག་མིན་གཅིག་ག་རེ་གཟིགས་མི་གཟིགས་མཁན་རྣམ་པས་སོ་སོའི་གདོང་གི་རྣམ་འགྱུར་དེ་ག་མཐོང་བ་བྱེད་དགོས་རེད། འདི་མ་མཐོང་ན་ཨ་ནི་འཁྲབ་བྱས་ཆོག་ཅེས་ཡོད་མ་རེད་པ། ཁ་སང་ནས་ཐེངས་མ་ཁ་ཤས་ཞུས་པ་ཡིན། ཨ་ནི་འདི་སྒང་ལ་ཡ་བརྩམས་ཆོས་ནང་ལོགས་ལ་ཁྱེད་རང་ཚོས་འདི་བྱས་པ་འདྲ་ག་རེ་ཟ། སྔས་མ་དང་བྱས་ན་ཡང་ཏིག་ཙིག་གི་འོ་རེད་ད། མི་སྣ་ཐོས་པ་བླུགས་འདྲ་རེད་པས། བླུགས་པ་རེད་ད་ག་རེད་དོ། དེ་རེད་རྒན་ལགས། སྔས་མ་ཁྱེད་ཨ་མ་ཉི་མ་ལགས་ཀྱིས་མི་གཉིས་ཁྲོད་གནང་གི་རེད་པ་ལགས། ཨོ་ཨོ། འདི་རྒན་ལགས་ཕར་ཚུར་འདི་བྱེད་མ་འོ་བྱས་བྱས་ཁ་ཐུག་མི་གཉིས་བཟོས་པ་རྒན་ལགས། ཨ་ནི་ཨོ་ཁྱེད་ཚོ་གང་ག་ལོག་ཡར་འཛེག་ཡག་ཆེད་དུ་རེད་པས། ཨོ་དེ་རྒན་ལགས། ཨོ་ལགས། ཨོ་ཨོ་ཨོ། འདི་服装 བྱས་ད་དེ་གས་ཟིང་ཚ་ཚ་ཞིག་སོང་རྒན་ལགས། འདི་ཁ་ཐུག་ཁོར་མི་གཉིས་བཟོས་བཞག་རྒན་ལགས། ཨ་ནི་ཨོ་ཨོ་བྱས་ཙང་། ལེགས་ལེགས་ལེགས། ཨ་ནི་ངས་ཨ་ལས་མཐོང་ཡག་འདིར་ཞིག་རེད་ཤག་ཨ་ནི་ད་དུང་གཞན་དག་འདུག་དེ་ལས་རྒན་བློ་ལྡན་ལགས་ཀྱིས་གསུངས་དང་། ལེགས་ལེགས། ལེགས་སེ་རྒན་ལགས་ཐུགས་རྗེ། ཨོ་ཡག་པོ་འདུག་ཡག་པོ་འདུག་སྡིངས་ཆའི་ཁར་ཡ་ཁྱེད་རང་ཚོ་དེ་ག་རེ་འདི་འདུག་ག་རེ་འཁྲུག་པོ་འདུག་ཁྱེད་རང་ཚོ། ད་གཙོ་བོ་འདི་རེད་ཤག་ད་གཞུག་གུ་དེ་ག་རེ་ཟེར་ན་གཅིག་འདོན་ཡག་ཞིག་མེད་པས། བུ་མོས་དངུལ་རྫུན་མ་རེ་རེ་ཁྲིད་ཡོང་གི་ཡོད་རེད་པ། འོ་འདི་ག་ཟེར་ན་འདི་ནས་ཅ་ལག་རྫུན་མ་བཙོང་དེ་ནས་དངུལ་རྫུན་མ་སྤྲད་ཀྱི་ཡོད་རེད་པ། དངུལ་རྫུན་མ་བཀྲམ་ཡག་གི་འདི་ག་རེ་གནས་ཚུལ་གསལ་པོ་བཤད་ཐུབ་མི་འདུག་ན། འོ་དེ་ག་རེ་བྱས་རེད་པས་ནས་དངུལ་ག་ས་ག་ལ་རྫུན་མ་བཀྲམ་ག་ས་ལ་མགོ་སྐོར་གཏོང་གི་ཡོད་རེད། འདི་ཡོང་དུས་ན་འོ་ད་རང་ཤི་ནས་ཐུག་སོང་། རང་གིས་ཅ་ལག་རྫུན་མ་བཙོང་ག་ས་ཞིག་ཡོད་རེད། འོ་དེ་གསལ་པོ་བཤད་དགོས་གི། དེ་ནས་ཡང་འདི་ཞིག་ཁྱེད་ཚོ་འཁྲབ་པའི་སྒང་ལ་ཡ་ག་ཟེར་ན། འཁྲབ་མི་དང་འཁྲབ་མི་ག་རེ་ཟེར་ན་འཁྲབ་ཚན་ནང་ལོགས་ལ་ཡ་མི་སྣ་ཟེར་གི་རེད་པ། མི་སྣའི་བར་ལ་སྐད་ཆ་གཅིག་བཤད་དང་ལམ་སང་བཤད་གཅིག་བཤད་ཟེར་ཙང་བར་ལ་ཡ་བསམ་བློ་བཏང་ཡ་ཡོད་རེད་པ། དཔེ་དེ་གསུམ་དུ་དེ་ང་ལ་ཡ་སྔོན་ལ་ཟེར་ན་过程 ཡོད་པ་བྱས་ནས་结果 ལ་མ་འགྲོ། ཨོ་ང་ཚོ་ཨ་ན་རྒྱ་གར་ནས་བཤད་ན་表演 ཡང་སུ་ཟིག་རེད། 要演过程，不要奔结果། འོ་དེ་ག་ཟེར་ན་结果 ཕྲེང་བ་ཁྱིམ་དང་ཨ་ནི་ག་ཟེར་ན་བེད་ག་ཟིན་གྱི་རེད། ཨ་ནི་ག་ཟེར་ན་ཅིག་ག་རེ་ཅིག་འཁྲབ་དུས་ཟེར་ནས་ག་རེ་ཟེར་ན་གང་གསལ་མིན་པའི་བཟོ་འདྲ་ཞིག་མི་སྣ་དེ་ཡང་དོན་མ་ཐོས་བཟོ་འདྲ་ཞིག་འདུག་ཨ། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ག་ཟེར་ན་མི་དེ་བཤད་པ་ད་ག་བསམ་བློ་ལམ་སང་ལ་ཡ་མ་རྒྱབ་བྱས། ཁོས་ག་ཟེར་ན་དེ་བཤད་ཀྱི་ཚར་སོང་ན་བཤད་ཀྱང་ཀླད་པའི་ནང་སྐོར་ར་རྒྱབ་སྐོར་ར་རྒྱབ་ཚར་ན་གཞི་ནས་ལན་རྒྱབ། འོ་དེ་ཅིག་བར་དུ་དེ་རྩ་ད་འགྲིག་གི་མི་འདུག་ཤེས་ཡག་པོ་ཞེ་དྲག་འདུག་ཁ་སང་ད་བྱས་ན་ཁྱེད་རང་ཚོ་སྡིངས་ཆའི་སྒང་ལ་ཡ་ཤང་ཞག་ཕྱིན་ཤག་བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་ཆེ། རྒན་རང་བ་ལགས། ཨོ་ཡག་པོ་ཞེ་དྲག་འཁྲབ་གནང་སོང་། ད་ཨོ་སྐྱོན་གཉིས་འོ་འདི་ལབ་ཀྱི་ཡིན་ད། ལགས་ལགས་ལགས། རྗེས་མ་ནས་མ་བརྗེད་བྱས་ཨ། སྐྱོན་དང་པོ་དེ་ག་རེ་ཟེར་ན། བུ་མོས་སྟོད་ཐུང་ཉོས་རྐུབ་བཀྱག་སྒང་འཛེག་དུས་ཙམ་པ་ཅོག་འདི་ག་འདྲས་འདུག་ཟེར་དུས། ཨ་ནི་ནི་འདི་བྱེད་དགོས་ད། འོ་ད་ནི་སྙིང་རྗེ་མོ་ཞེ་པོ་འདུག་ལན་པོ་ཞེ་པོ་འདུག་སྐད་ཆ་འདི་འདྲས་མ་བཤད་པ་ཉུང་མ་ད། བྱས་ཙང་སྤོ་འཐོམ་ཡག་འོ་འདུག་ཐུང་པོ་རང་ཁ་ཁོ་རེ། ཧ་གོ་སོང་ངས། འོ་ཨ་ནི་ད་གཟུགས་པོ་ད་རྩེ་རེ་ཉུང་པོ་སྙིང་རྗེ་གང་སྙིང་རྗེ་སྐྱོ་ཡི་འདི་སྐྱག་རྫུན་མེད་པས། ཏག་ཏག་ཅིག་ཤོད་ད་ཨ་འདི་ལམ་སང་ཉུང་རེད། སྐྱོན་གཉིས་པ་དེ་ག་རེ་ཟེར་ན། ང་རང་ཚོས་འདི་ག་རེ་工商局 རེད་པས། བུ་མོ་ཡར་ཁྲིད་ཡོང་དུས། བུ་མོ་ཡར་ཁྲིད་ཡོང་དུས་འོ་ད་གིན་རང་དངུལ་རྫུན་མ་བཏང་ད་དུང་དུང་དངུལ་རྫུན་མ་སོགས་བཏང་པ་སྐད་ཤིག་ཤིག་ཡོང་རེད། ཤེས་མ་གཏོགས་བུ་མོ་མི་སྟོད་ཐུང་ཉོས་མ་ཕྱིན་དོན་དག་མེད་པ་ཟིན་ཆོག་གི་མ་རེད་བ། ད་ཕ་གི་ཡང་དངུལ་རྫུན་མ་གཞན་དག་ཅིག་བཏང་ཟིན་པ་རེད་བ། ཟིན་བྱས་བུ་མོ་དེས་དུང་དུང་རང་དངུལ་རྫུན་མ་སོགས་བཏང་པ། ཨ་ནི་ཕ་ནས་འོ་སྟོད་ཐུང་ཞིག་ཉོས་མི་འདུག་ཕ་གིར་བཏང་ཨ་འདུག་སེ་ཡར་ཁྲིད་ཡོང་རྒྱུ་རེད་བ། དེ་ངའི་བློ་ལྡན་གྱིས་ཟེར་སོང་ང་། འདི་གསལ་པོ་མི་འདུག་འོ་འདི་གསལ་པོ་བཟོས་ད། ཡག་པོ་ཆགས་བསྡད་རེད། ཡག་པོ་འཁྲབ་སོང་། དཔེ་ཡག་པོ་འཁྲབ་སོང་། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ད་འདི་ཁྱེད་གསུམ་གྱི་འཁྲབ་རྒྱུ་ཅིག་མེད་པས། ང་ཚོ་ཐད་གཏོང་ནང་ཡ་ག་རེ་གཟིགས་ཡོད་མེད་ཅིག་འཚལ་ད། 谢谢 རེད་པས། བསྟོད་བསྔགས་རེད་པས། 谢谢。 谢谢。谢谢啊。ཚོད་དཔག་རྒྱབ་ཡས་ནོར་སོང་། ད་རེས་བསྟོད་བསྔགས་རེད་འདུག་ཨ། སློབ་གྲྭ་དེ་གང་ཡར་རྒྱས་ཞེ་པོ་ཕྱིན་ཤག་གང་ག་ལོག་གི་རྒྱབ་ཡོང་གི། བྱས་ཙང་ཁྱེད་ཚོས་ཚོར་སྣང་ར་བ་བྱུང་ངས་སྡིངས་ཆ་འདི་ཀྱང་ཡ་ལེགས་ཙི་ཁྱད་ཆོས་ཡོད་ཀྱོག་སུ་འདྲ་བྱུང་ངས་སོ་སོའི་སེམས་ནང་། འདུག་གས། དེ་འདྲས་ཅིག་རེད་འདུག་གས། འདུག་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 གས། ག་འདྲས་འདུག་གས་ཁྱད་ཆོས། ད་དང་པོ་དང་བྱས་ན་བློ་ཁོག་སྐོར་ཤུགས་ཆེན་པོ་ཞིག་ཕྱིན་འདུག། བློ་ཁོག་ཤུགས་ཆེར་ཕྱིན། རེད་བ། འདི་ནས་ནམ་རྒྱུན་ཁྱེད་ཚོ་འཁྲབ་པའི་ཁ་ཐུག་ཡ། སོ་སོའི་རོགས་པ་གཅིག་གིས་བཤད་གི་མི་འདུག་ཟེར་ན་ཁྱེད་ཚོས་རྣ་བ་བཏང་གི་རེད་པས། བཏང་གི་མ་རེད། རེད་བ། སྐྱག་པ་ལུག་ཅིག་ང་འཁྲབ་མཁན་ང་རེད་བསམ་བསྡད་གི་རེད་བ། ད་ཡིན་ནའི་ལས་ཁྱེད་ཚོ་འདིས་ཀྱང་གཅིག་འཁྲབ་སྐྱོན་འདི་གང་རྒན་ལགས་ཁོ་ན་ཚོས་གཅིག་སྟོན་ཡོང་དུས་ཙམ་པ་སོ་སོ་བསམ་བློ་གཞན་པ་ཁུག་གི་འདུག་ཨ། ག་འདྲས་འགྱུར་ལྡོག་གཏོང་དགོས་འདུག་གས་བསམ་བྱས་ཁུག་གི་འདུག་གས་ལེ། འོ་དེ་ཚོའི་ཁྱད་ཆོས་ཡོད་རེད་ད། བྱས་ཙང་ང་ཚོ་མང་ཚོགས་ཀྱི་གང་ཟག་群众的眼睛是ག་རེ་ཟེར་གྱི་ཡོད་རེད། 雪亮ཟེར་གྱི་ཡོད་རེད་པ། བྱས་ཙང་མང་ཚོགས་ཀྱིས་ཁྱེད་ཚོའི་གི་འདི་མཐོང་པ་རེད། 进步མེད་པས། ཡར་རྒྱས་ཞེ་པོ་ཕྱིན་ཤག་འདི་评论ནང་ཡང་དཔེ་བྲིས་ཡོང་གི། དངོས་གནས་རེད། བྱས་ཙང་ཁྱེད་ཚོ་ཡི་གེ་ད་ཐེངས་འདིས་ཀྱང་ཡང་ཡོང་རྗེས་གཙོ་བོ་ནས་བྱས་ན་སློབ་སྦྱོང་བྱེད་ཡས་ཅིག་རེད། རེད་པ། གཉིས་ནས་བྱས་ན་ད་ང་ཚོའི་བསམ་ཚུལ་བྱས་ན་ཁྱེད་ཚོ་ཡང་ད་རིང་སྡིངས་ཆ་འདིས་ཀྱང་ཡང་བློ་ཁོག་ཡོང་ཡས་དེ་ཡི་གེ་ག་རེ་བྱེད་ད་ཁྱེད་ཚོའི་ཡར་རྒྱས་འགྲོ་ཡས་ཁ་ཕྱོགས་གཅིག་རེད། རེད་མ་རེད། བྱས་ཙང་དེས་ཀྱང་ཡང་ང་ཚོ་ག་འདྲས་ཟེར་བ་རེད། ནམ་རྒྱུན་生活经验ཟེར་ཅིག་དགོས་རེད། ཅིག་དགོས་རེད། ད་ག་འདྲ་རེད་ཅན་འོ་འདུག་སུ་བསགས་རྒྱུ་རེད། བྱས་ཙང་ཡག་རུ་ཞེད་སྣང་བོར་ཕྱིན་ཤག་དངོས་གནས་ཕྱིན་ཤག་ད་ཐེངས་སྤོ་བོ་འཁྲབ་པ་ཡིན་ནའི་འདྲ་ཚང་མ་གང་ག་ལོ་ཆ་ཚང་ལོ་ཡར་ཞབས་ཕྱིན། བུ་མོ་དོ་དགོང་དང་པོ་རེད་རྒན་ལགས། ཨ་མ་འཁྲབ་མཁན་དེ། ཁོང་ཚོའི་གཙུག་གི་ནས་གཞན་ཁོང་ཚོ་གཞི་དེ་ག་ཁ་སང་ནས་འཁྲབ་པ་རེད་བ། ཨ་མ་འཁྲབ་མཁན་དོ་དགོང་སྡིངས་ཆའི་སྒང་ཡོང་བ་དང་པོ་རེད། རེད་བ། སོ་སོ་ག་འདྲས་འདུག་གས་ཚོར་སྣང་། སྐྱོན་ཆེ་གས་མི་འདུག་ནམ་རྒྱུན་ནས་གདོང་པ་མཐུག་པོ་མེད་འགྲོ་ཨ། རྩེད་མོ་རྩེ་འོང་གོ། ཡག་པོ་ཞེ་པོ་འཁྲབ་སོང་། ཨ་མ་དང་དེ་བས་ཀྱང་ཨ་མ་ཡག་པོ་འཁྲབ་སོང་ཨ། མི་དངོས་གནས་དོ་དགོང་དང་པོ་རེད་དེ། ཕ་ཙི་རང་ཚ་པོ་འཁྲབ་སོང་ཨ། མི་ཨ་མ་ལོ་ཆུང་ཆུང་ཨ་མ་འཁྲབ་བྱུང་། ཨ་ད་ཨ་མ་བྱ་ཡག་པོ་རེད། དུས་ཚོད་མ་ད། ཨ་ད་ད་ཨ་མ་བྱ་ག་ཅན་སྤུ་གུ་སྤུ་གུ་གི་ཨ་མ་བྱས་ཆོག་ཟེར་བྱས་པ་དེ། ཡིན་ནའི་ལས་ཀྱི་སོ་སོ་འཁྲབ་ཡས་དེ་ག་ཡ་ཅིག་བྱེད་སྟངས་དང་དེ་ག་ཙི་རང་ཚ་པོ་ཡག་པོ་འཁྲབ་སོང་། དངོས་གནས་འཁྲབ་སོང་། ད་ཅན་ཁོ་ན་ཚོར་དགའ་བསུ་གཅིག་ཞུ་རོགས་གནང་། ད་དུང་རིང་གི་ཐུགས་རྗེ་ཆེ། སོ་སོའི་སེམས་ནང་སྐད་ཞུ་ཡས་དེ་འདྲ་ཡོད་པས། བཙུགས་གྲངས་རབ་སུ་རེད་ཁྱེད་ཚོས་བཙུགས། ཟོག་པོ་བསྟན་ན་མེད་འགྲོ་བསམ་ས་སུ་འདུག། ད་ཨ་ལས། ད་དུག་དེ་སློབ་གྲྭའི་ནང་ལ་ཅོག་རང་གི་ང་མིང་ཐོར་བཙུགས་གྲངས་བཏང་དགོས། སློབ་གྲྭའི་ནང་བུ་གང་ག་ང་བཙུགས་གྲངས་རྐྱང་ཟེར་གི་ཅང་ལ། ནམ་རྒྱུན་ནས་འདི་འདྲ་ཡོད། ངས་མིང་བཏགས་རྒྱུ་དེ་འཇགས་བདེ་པོ་ཞེ་པོ་ཅིག་ཡོད། བྱས་ཙང་བྱས་ཉེ། ད་དེ་རིང་བརྩམས་ཆོས་དེ་དངོས་གནས་བཤད་ནས་ལས་ག་རེ་ཟེར་དགོས་རེད། 上周བདུན་གྱི་གཟའ་འཁོར 星期天དེ་འདི་བྱས་པ་ཡིན། བཏིང་ཡས་བཏིང་པ་ཡིན། དེ་ལས་ད་དེ་ནས་མ་སློབ་ཚན་དང་འདི་བྱས་བྱས་སྦྱང་ཡས་དུས་ཚོད་ཞེ་དྲག་མ་བྱུང་ལ། དེ་རིང་ཡས་སྐྱོན་ཞེ་པོ་ཐོན་སོང་། དགོངས་པ་ཁྱོན་ནས་མ་ཚོམ་གནང་ཞུ་ཡིན། ང་ཚོའི་གཞུག་གུ་དེ་དེ་ལས་ཡག་ཅིག་ཡོང་བའི་ཆེད་དུ་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་གནང་། ལྷན་རྒྱས་ཀྱིས་གཞུག་གུའི་ལེ་ཚན་འདི་རེ་སྒུག་གནང་རོགས་གནང་ཞུ་གི་ཡིན། ད་རིང་བརྩམས་ཆོས་འདི་སྦྱངས་པའི་བརྒྱུད་རིམ་ནང་ཡ་དཀའ་ངལ་རབ་ཅིག་གཙོ་བོ་འདི་སློབ་ཚན་ཚོགས་ཡ་དང་འདི་རེད། ཡིན་ནའི་རྒན་ལགས་ཁོ་ན་ཚོས་སྔོན་མ་བཞག་རྒྱུ་བརྩམས་ཆོས་རྙིང་པ་འདི་ཚོ་ཡ་ག་འདྲས་རབ་འདུག་ཚོར་སྣང་། ཁོ་སྦྱངས་པའི་བརྒྱུད་རིམ་ནང་དང་སོ་སོས་འཁྲབ་པའི་བརྒྱུད་རིམ་ནང་ཡ། ད་ག་འདྲས་ཟེར་བ། ཁག་པོ་ཞེ་པོ་འདུག་ཨ་མི། རྒན་ལགས་ཁོ་ན་ཚོ་མི་ད་དུ་སུ་མེ་ཚོ་སྐོར་འདི་གནང་ཅིག་ཕྱག་ལས་འདི་གནང་ཅིག་ཞུས་དོན་ཅན་མི་འདི་འཁྲབ་དུས་ཙམ་པ། རྩ་ཆེན་པོ་ལ་ང་ཚོ་འདི་སྤྱིར་བཏང་གི་ནས་ད་གཅིག་པ་གཅིག་རྐྱང་འཁྲབ་ཐུབ་མི་འདུག་ཅིག་ཨ་ལས་ཞེ་པོ། རེད། གཅིག་པ་གཅིག་རྐྱང་བཤད་གི་མ་རེད། རྒན་རིན་དབང་ལགས་བཤད་རྒྱུ་དང་ཆ་རེད། སོ་སོ་འདིར་མ་རེད་པ། རྒན་སྤོ་འཁྲབ་མཁན་རྒན་ལགས་ནི་མ་རེད་པ། སོ་སོ་རྒན་འདི། རྒན་བསྟན། རྒན་བསྟན་ཆོས། རྒན་ནི། རྒན་བསྟན་ཆོས་ལགས། རྒན་བསྟན་ཆོས་ལགས་འཁྲབ་རྒྱུ་རེད་པ། མ་རེད་པ། བྱས་ཙང་ཆ་བཤད་གི་མ་རེད། དེ་བས་ཀྱང་རྒན་ལགས་ཁོ་ན་ཚོ་ཡ་དེའི་ཁ་ཐུག་ཡ་བས་དེ། ཡན་ཡོན་འདི་ཞེ་པོ་ཅིག་ཡོད་རེད་པ། དེ་འདྲས་སུ་བྱས་ཙང་ང་ཚོ་ཡ་བརྩམས་ཆོས་ཡག་པོ་དེ་འདྲས་བ་འདུག་སུ་བཞག་པ་རེད། ད་དེ་བརྩམས་ཆོས་དེ་ཚོ་འཁྲབ་དགོས་ཡ་གཙོ་བོ་དེ་ད་དེང་སང་དུས་ཚོད་ནང་བྱས་སོང་ན་མི། རྒྱལ་ཁབ་ཀྱི་དེ་ག་འདྲས་ཟེར་དགོས་རེད། ད་ད་བ་管ཡག་པོ་བྱས་བྱས་ང་ཚོའི་ཁྲོམ་ར་འདི་ཟིང་ཚ་པོ་དེ་འདྲས་ཡོད་མ་རེད་པ། ང་ཚོ་བརྩམས་ཆོས་དེ་ཚོ་འཁྲབ་པའི་ཁ་ཐུག་ཡ་དེ་དུས་ཙམ་པ་ང་ཚོའི་གི་སྤྱི་ཚོགས་འདི་འཕེལ་རྒྱས་ད་ག་སེ་སེ་འགྲོ་མེད་ཙང་ང་ཚོའི་མང་ཚོགས་ཡ་མགོ་སྐོར་བཏང་མཁན་མི་ཆོག་ཏུ་ཡོད་རེད་པ། བྱས་ཙང་ལོ་གསར་ཡ་བརྩམས་ཆོས་དེ་འདྲས་ཅིག་འཁྲབ་ཡས་ཅིག་རྒྱུ་མཚན་ག་རེ་བྱས་དེ་དུས་电视ལས་ཡོད་མ་རེད་པ། 电视ནང་ཡ་བལྟས་ཅིང་མང་ཚོགས་རྒྱ་ཆེ་ཡ་མཐོང་བཅུག་ཡས་རེད། ད་ནམ་རྒྱུན་བོད་པ་ཁྲོམ་སེ་ཁང་བར་དུ་དེ་བ་ཕྱིན་མིན་ན་དེ་དུས་ཙམ་པ་བོད་པ་ལྷོ་ཁ་འདི་གཞིས་ཀ་རྩེ་དུ་དེ་བ་ལྷ་ས་ལ་ཡོང་ན་ཞེ་པོ་ཅིག་ཡོང་མགྱོགས་སུ་འདྲ་འཇུ་བ་རེད། བས་ཐག་རིང་པོ་ཞེ་པོ་ཅིག་སླེབས་བྱས་ད་གྲོང་ཁྱེར་རྒྱ་ཆེན་པོ་ཞེ་པོ་ཅིག་ནང་རྨང་གཞི་སྐོར་དེ་དུས་བོད་ནང་ཁུལ་ནས་ལྷ་ས་གྲོང་ཁྱེར་རྒྱ་ཆེ་ཤོས་རེད་པ། དེ་དུས་ཙམ་པ་ཕི་པ་རུ་བ་མགོ་སྐོར་བཏང་མཁན་ཆོག་ཏུ་ཡོད་རེད་པ། འདི་མགོ་སྐོར་མ་ཚུད་ཡས་ཀྱི་སློབ་གསོ་ཅིག་དང་ནམ་རྒྱུན་ནས་ང་ཚོ་དེ་市场管理局རེད་པ། འོ་དེ་ཚོས་ག་འདྲས་སེ་ཕན་ག་ལ་ཐོགས་ཀྱི་ཡོད་མེད་ཤེས་མ་པ། སྔོན་མ་དུག་ལོག་འདི་གོན་ཀྱོག་ཡིན་ཟེར་ན་དུག་ལོག་འདི་ལྐོག་རྔན་རེད་ཟེར་རེད། མི་ཁ་ཤས་ཀྱིས་བརྩམས་ཆོས་དེ་ཚོ་མ་འདོད་ཁ་ཐུག་ཡ། ཐིག་སེར་པོའི་བཟོ་འདྲ་ཅིག་ད་གང་ལྟར་གཞན་པ་ཁྱད་མི་འདུག་ཡག་པ་ང་ཡིན་ན་ཀོ་ང་ཡིན་ན་ཅིག་རེད་བསམ་གི་རེད། གང་ལྟར་ཞེ་པོ་གི་གཡས་སྤྲོད་ཐུབ་ཀྱི་མ་རེད། ཡིན་ནའི་ལས་ད་ང་ཚོ་བརྩམ་བྱ་དེ་ཚོ་བཏོན། དེ་ནས་མ་ཡ་རེ་རེ་བྱས། དུག་ལོག་དེ་ཚོ་གོན་རྒྱུ་ལས་ཀ་ག་རེ་བྱེད་མཁན་ཡིན་མིན། དེ་གོན་རྒྱུ་ལས་ཀ་ག་རེ་བྱེད་མཁན་ཡིན་མིན། དེའི་ཇུས་གཏོགས་ག་རེ་བྱེད་ཀྱི་ཡོད་མེད། ཁ་པར་ཨང་གྲངས་ཅིག་ཡ་ཆེད་མངགས་ཞུ་གི་འདུག་དེ་དུས་ཙམ་པ་བརྩམ་བྱའི་ནང་ཡང་འོ་དེ་ཚོ་མང་ཚོགས་མགོ་སྐོར་མ་ཐེབས་ཆེད་དུ་འདུག་སེ་བཞག་རྒྱུ་རེད། བརྩམ་བྱ་དེ་ཚོ་རེད་བ། དེ་ཙང་ང་ཚོ་ཁྱེད་ཚོ་ཡིན་སོང་ན་ལོ་ཆུང་ཆུང་རེད་བ། ད་རྒན་ལགས་ཁོ་ན་ཚོས་བཞག་རྒྱུ་བརྩམ་བྱ་དེ་ཚོ་ཡིན་སོང་ན་ང་ཚོ་གཉིས་ནས་ཆ་བཞག་སོང་ན་སྔོན་མ་ང་ཚོའི་དྲན་གསོ་ཡོད་པ། གསུམ་ནས་ཆ་བཞག་སོང་ན་སྔོན་མ་མང་ཚོགས་ཡ་ཕན་ཞེ་པོ་ཐོགས་བསྡད་ཡོད་རེད། ད་རྒན་ལགས་ཁོ་ན་ཚོས་བཞག་རྒྱུ་དེ་ཡ་རྒྱུན་འཛིན་བྱེད་མཁན་དེ་ཁྱེད་ཚོས་བྱེད་དགོས་རེད། ད་གཞི་ནས་སློབ་གྲྭ་ཐོན་ཡོང་གི་འདུག་དེ་ནས་དེ་བས་ཀྱང་ཁྱེད་ཚོ་དེ་ལས་ཀ་དེ་དགའ་པོ་འདུག་བསམ་བློ་བ་འདི་འདྲས་ཅིག་ཁྱེད་ཅན་སྦྱང་ག་འགྲོ་དགོས་རེད། ད་ཆུང་མ་ནས་ཨང་གོ། ཡ་ཆུ་རྨང་གཞི་ཁོ་ར་ཡག་པོ་འདུག་མུ་མཐུད་དཀའ་ལས་རྒྱོབ་ཤོག་ཨང་གོ། ཡ་ཆུ། ད་ཅིག་ཁོ་ན་ཚོ་ལ་དགའ་བསུ་གནང་ཤོག་ཡ་ཆུ་ད། དེ་ཅིག་ད་འགྲོ་གི་རེད། སེམས་ནང་སྐད་ཞེ་པོ་ད་ཤོད་ཡ་མེད། ཁྱེད་འདི་དཀའ་ལས་ཁག་བྱས་བྱས་ངུ་ཡས་སོན་འགྲོ་གི་མེད་པ། ངུ་ངུ་བྱས། འདི་མེད་ན་དེ་དགའ་བསུ་ཅིག་ཞུ། ཨ་ལས་མ་འདི་ཅིག་གདན་འདྲེན་ཞུ་རོགས་གནང་། ཐུགས་རྗེ་ཆེ། ད་ང་ཚོ་ཁོ་ན་ཚོ་ཡིན་སོང་ན་ང་ཚོ་གཙང་དག་གི་བྱས། གཙང་དག་གི་ཞོལ་ལེན་ཧྭ་ཆུ་ཡི་ཧྲག་གི་ཁོ་ན་ཚོས་ག་འདྲའི་འཁྲབ་གནང་མགྱོགས་ཀྱི་ཁྲོམ་རའི་ཟུར་གཅིག་ཟེར་མཁན་དེ་ཁྱེད་རང་ཚོའི་སེམས་ནང་ཡང་ངར་རོགས་གནང་། ང་ཚོ་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ། ད་ང་ཚོ་བཙུགས་བཞི་བྱས་ལོག་འཁྲབ་ཚར་སོང་ན་དེ་དེ་ནས་མ་ཡང་སྐར་མ་རྒྱག་དགོས་རེད་ད། ཨོ་ཡ། ཁྱེད་རང་ཚོ་མར་ཕྱིན་བྱས་ངལ་གསོ་རྒྱབ་ན་བྱེད་པ། ཐུགས་རྗེ་ཆེ། ཁོ་ན་ཚོ་ལ་དགའ་བསུ་གནང་ཤོག་ཐུགས་རྗེ་གནང་། ད་ཐེངས་ང་ཚོའི་གི་འདི་ཅང་ཙི་全麦啤酒འདི་ང་ཚོ་西藏高端比རག་ཡིན་ཟེར། མ་སོང་ཨ། མ་བཞི་འཁོར་ནས་དེའི་མིང་ལ་ལྟས་ངན་21ཟ། རྒན་ཁང་གང་གོ་ལ་29ལ་ཕ་མ་བུ་ཕྲུག་རུག་རུག་བྱས་ཐུག་པ་ཐུག་སུ་བཏུང་འདྲེ་མ་ཕུད་དུས་ཡང་ང་དེ་འདྲེ་བང་སི་ཁེ་འདུག་འོ་འདུག་སེ་རེད་ད། 这个电话声准备一下。 ད་ཡང་འདི་ཏག་ཏག་ཞིག་མ་བསྡད་ཤི། གློག་དེ་འབིག་ཙི་ད་ཡག་པོ་རག་མེད་ད། ཨ་ཙི། ལྷན་རྒྱས་ཚོ་གཟིགས་དང་། དེ་རིང་ང་འབྲི་མ་སོང་ཙང་གཡུ་སྒྲོན་ལགས་ཀྱིས་ཇ་ཟེར་དུས་འོ་སྐོལ་རྟ་དེ་ཡ་སོ་བཟོས་འདུག་ག་ད་ཡིན་ནའི་ལས་ཏིག་བཏུང་ད་ག་གཟུགས་པོ་གང་ག་ལོ་ཁྲུ་ཙག་བྱེད་ཀྱི་འདུག་ག་喂，找谁？ ཨ་ཙི། ལགས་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 ལགས། ཧྲུའུ་ཅི་ལགས་ཡིན་པས་ལགས། ལགས། ང་ལྷག་པ་ཡིན། ལགས་ཀྱི་ལགས། ཆུ་ཚོད་9པ་ཏག་ཏག་སླེབས་ཡོད་ཀྱི་ལགས། ལགས་ལགས་ལགས། ཨའི་ཀྱི་ལགས། སྣང་དག་མེད་ཀྱི་ལགས། ལགས། ཆང་ལགས། ཆང་དང་ག་བ་རེད་ཀྱི་ལགས། ཆང་བཅད་བྱས་ཞེ་དྲག་ཕྱིན་པ་རེད་ཀྱི་ལགས། བཅད་བྱས་ལགས། བཅད་བྱས་ཉི་མ་གཉིས་དང་ཆུ་ཚོད་3ཏག་ཏག་ཕྱིན་བཞག་ཀྱི་ལགས། ལགས་ལགས་ལགས་ལགས། སྣང་དག་མེད། བཀྲ་ཤིས་བདེ་ལེགས་ཞུ་ཀྱི་ལགས་ཞུ། ཝེ། ལགས། ཀྲུའུ་རིན་ལགས་ཡིན་པས་ལགས། ལགས་ལགས་ལགས། ད་ཧྲུའུ་ཅི་ལགས་ཀྱི་ཞལ་པར་སླེབས་བྱུང་། ལགས། སྣང་དག་ཨའི་སྣང་དག་མེད་ཀྱི་ལགས། ལགས་ལགས་ལགས་ལགས། ཁོ་རང་ནང་ལ་ཧ་འུ་སྐྱིད་པོ་བྱས་ཏེ་ང་དེ་རྒྱག་པ་ཤོག་ཟེར། ཨོ་ཝེ། ག་པར་འགྲོ་ནས་པ། ཨ་ལས། ཁྱེད་རང་ཚོ་ཧྲུའུ་ཅི་ལགས་འདུག་གས། ཧྲུའུ་ཅི་སུ། ཧྲུའུ་ཅི་རྒན་པ། ཧྲུའུ་ཅི་རྒན་པ་རྡོ་རྗེ་ལགས་ཨེ། ཧོ་ཏག་ཏག་རེད། རྡོ་རྗེ་ལགས་ཞུ་གི་ཡོད། ཨ་ལས། ཁོང་གཟིམ་ཁང་ཐད་སོང་། ནང་ལོགས་ཐད་སོང་ཨེ། ཁྱེད་ཚ། ང་དེ་སྒུག་ཡག་བྱེད། ཁོ་རང་དེ་མ་བསྡད་བྱས། ཨོ་ཏག་ཏག་རེད། ཁྱེད་རང་ཚོ་ཧྲུའུ་ཅི་ལགས་ཀྱི་ཁ་པར་འདྲ་ཡོད་པས། ལགས་ཡོད་ལགས་ཡོད་ལགས་ཡོད་ལགས་ཡོད། ཏུང་ཏུང་ཟེར་སི་ཏུང་། ཝེ། རྡོ་རྗེ་ཡིན་པས། རང་ག་རེ་ཡིན་པའི་ཁུལ་རེད་ཨ། ང་དེ་རང་སྒུག་བྱས་དུས་ད། རང་དེ་མ་བསྡད་བྱས་ག་ཅི་ག་རང་གིས་ང་དེ་ཤོག་ཟིག་དུང་། མི་ཆེ་བའི་ཁྱད་མཚར་དང་། ཨོ་ཨོ་ཡ་ཡ། ང་ད་དེ་ཁྱོད་ཚོའི་དྲི་མ་ཤི་ན་ཡོད། ཨོ། ཡ་ཡ་ཨོ། མགྱོགས་ཤོག་ཨ། ཨ་ཡ། ཨ། ལགས་སོ་རྒན་ལགས་བཞུགས་གནང་། ཨོ་ལགས་སོ། ངས་རྒན་ལགས་གསོལ་ཇ་བཀྱག་མེད་མེད་མེད། ང་ཇ་འཐུང་མེད། ལགས་སོ་རྒན་ལགས། ལགས། ཁྱེད་རང་དེ་རིང་མཚན་མོའི་དུས་ཚོད་རེད་པས། ཨོ་ཡིན་ལགས་ཡིན་ལགས། ཨ་ལེ། ཨ་ཁ་རྒན་ལགས། ད་དེ་བ་མཆོད་ཆང་འདི་འདྲས་མེད་པ་བྱས་རྒན་ལགས། ཨ་ཆང་ཨེ། ཨོ་ལགས། ཏག་ཏག་ངས་སྦག་སྦག་བརྒྱབ་སྟེ་བི་ཅུ་སྒམ་གང་ཡོད། འདི་ཡར་བསྣམས་ཕེབས་དང་། བི་ཅུ་ལགས། ཨ་ལེ་ལགས་སོ་ལགས་སོ་རྒན་ལགས་ལགས་སོ། ལྷན་རྒྱས་གཟིགས་དང་། ཁོང་ནི་སྦྱིན་བདག་ཡིན་ན་ཅིང་ལི་ཡིན་ན་གཅིག་རེད་འདུག་ག་དེ་ཁ་པར་དང་ཀ་ཀ་ད་ད་ཟེར་མཁན་གྱི་འདུག་ག་ལགས་སོ་རྒན་ལགས་ལགས་སོ་ལགས། ལགས་སོ། དེ་བཀྲུས་གནང་དང་། ཨ་ལེ་ལགས་སོ་རྒན་ལགས་ལོ་ལོ། རྒན་ལགས་རྒན་ལགས། འོ་ད། ཁ་ཕྱེ་ཡག་བཟོ་ཡོད་པས། ཨ་ལེ་རྒན་ལགས། ཁ་ངས་ཕྱེ་རྒན་ལགས། ཨོ་ཡ། ལགས་སོ་རྒན་ལགས། ཨོ་ད་ཅི། དེ་མར་བཞུགས་དང་། ལགས་སོ་རྒན་ལགས་ལགས་སོ། ལགས་སོ། གང་མཆོད་ན། ལགས་མེད་ལགས། མཆོད་ན། ལགས་མེད་ལགས། ད་ནི་སྣ་ཁུག་བཙེམས་པ་ནས་བྱས་བྱས་བེད་སྤྱད་རེད། ལགས་སོ། ལགས་སོ། གང་མཆོད་ན་ད། ལགས་མེད་ལགས། ལགས་སོ། གདེང་ཚོད་ཡོད་པའི་ལོ་གསར་29་ནས་མཆོད་བྱས། ཨ་ལེ། གལ་ཏེ་མ་རེད། ལགས་སོ་རྒན་ལགས། གང་མཆོད་ན། ཨ་ཁ་ད་རྒན་ལགས། ཁྱད་མཚར་བྱས། མཆོད་ན། ལགས་སོ། ངས་བཏང་ཡིན་ད། ལགས་ལགས་ལགས། ཨོ་ད་ཞིག་ལགས། ཨོ་ད་ཞིག་ལགས་སོ། ཁྱེད་རང་ཚོ་དེ་བི་ཅུ་དང་ཆས་དེ་འདྲ་ཡོད་མ་རེད་པས། ཆས་ལགས། ཨོ། ཨོ་རྒན་ལགས་ཏིག་ཞུ་ཨ་ལགས། ད་རྒན་ལགས་དེ་ཨ་ནི་མོག་ཆང་བཅོས་པས་ན་རྒན་ལགས་དེ་ཏིག་ཆས་དྲངས་མེད་ཨ་ལགས། ཧོ་ད་ག་བི་ཅུ་ཚོ་དེ་འོ་དེ་ན་གཏོང་བར་ད། དེ་བས་ད། ལགས་སོ་ལགས་སོ་ལགས། སྔོན་མ་ང་བར་སྐོར་འགྲོ་དུས་ཙམ་པ་དེ་ལས་ཆས་ནང་གཏོང་མྱོང་ཡོད། ལགས། རྒན་ལགས་ཁྱེད་རང་བར་སྐོར་ནང་ལ་གི་བི་ཅུ་ཤོག་ག་ཕེབས་དགོས་པས་ལགས། ལགས་སོ། ངས་བར་སྐོར་ཞུགས་མེད་ད། ཨོ་ལགས། ངས་ཟེར་ན་ཧྥ་རན་སི་ཧྥ་སྐོར་ཞུགས་ཡོད། ཨ་ཙི། རྒན་ལགས་ཧྥ་སྐོར་ཕེབས་མྱོང་ཡོད་པས་ལགས། ཧྥ་སྐོར་གི་གོ་ཚིག་རེད། ཨོ་ལགས། ངས་སི་སི་ལན། དབྱིན་ལན་ཞི། ཀོ་རི་ཡ། ད་དུང་ཇ་ཕན། འདི་གས་ཚང་མ་ལོ་ཐེམ་པ་གང་ག་རེད། ཨ་ཙི། རྒན་ལགས་སྐོར་སོ་རེད། ལགས་སོ། ངས་བཏང་ཡིན་ད། ལགས་སོ། ཨོ་ད་ཞིག་ལགས། ཨ་བོ། ཨོ་ད་ཞིག་ལགས། ཨ་ཡ། འོ་བྱས་པའི་ཏག་ཏག་རེད། ངས་མིང་ཤོག་ཞུས། ལགས་སོ། ལགས་སོ་རྒན་ལགས་ལགས། འོ་ད་ཞིག་ལགས། ཡར་ཀླུང་གཙང་པོའི་དར་རྒྱས་རྫོང་ཀུང་སིའི་རྫོང་ཅིང་ལི་ལྷག་པ། ཨ་ཙི། རྒན་ལགས་ཁྱེད་རང་མཚན་ལྷག་པ་ཞུ་བ་རེད་པས། ལགས་རེད། ཁྱེད་རང་མཚན་ལ། ངའི་མིང་ལ་ལྷག་པ་ཟེར་གྱི་ལགས། ཨོ་ཙི། ཨ་ནི་མིང་རོགས་རེད་དང་། ལགས་སོ། ངས་བཏང་ཡིན་ད། ལགས་ལགས་ལགས། རྒན་ལགས་干杯。 ལོ། གཟིགས་དང་། མི་ཚང་མ་ལོ། དགུ་ཐུག་དང་གཡུག་ཚར་དང་། རེད་ཤག་ང་ཁྱེད་ཚ། རྡོ་རྗེ་ད་དུང་མ་ཡོང་བྱས། ག་ཚད་བསྡད་ན། རྒན་ལགས་ཕེབས་གྲབས་ཡོད་འགྲོ། གཅིག་བྱས་ན་ཁོང་གཟིམ་ཁང་ལ་ཆར་པ་གྱོན་བྱས་བཞུགས་ཀྱི་རེད། དེ་འདྲ་བོ་རེད། སྔོན་མ་ང་ཚོ་སློབ་གྲྭ་འགྲོ་དུས་བོ་རྩེད་མོ་དགའ་པོ་རེད་ད། ཨ་ལེ། རྒན་ལགས་ཁྱེད་རང་ཚོ་དུང་ཤོག་རེད་པས་ལགས། རེད། ཨ་ལེ་ལགས་སོ་ལགས་སོ། རྒན་ལགས་བཞུགས་གནང་དང་བཞུགས་གནང་དང་ལགས། རྒན་ལགས། གང་ཤེས་ལགས། འོ་ད་ཅི། ལགས་སོ་རྒན་ལགས། ལགས་རྒན་ལགས་ཉིན་ལྟར་ཡིན་ད་ལགས། ད་ང་གནངས་ཉིན་འདུག་སྒུག་བཞུགས་ན་ཆོས་སུ་མི་འདུག་ཨ། ཨོ་ལགས། དེ་ལས་རྩེད་མོ་ཙག་འདི་འདྲ་ཡོད་རེད་པས། རྩེད་མོ་ལགས། ཨོ། ཨ་ལེ། རྒན་ལགས་ཤོ་སྐྱོན་མཁྱེན་ག་ཡོད་དེ་ཤོ་ཡོད་པས། ཨ་ཙི། ལས་སེང་གུ་ཡོད། མར་བསྣམས་ཕེབས་དང་། ཨ་ལེ་ལགས་སོ་ལགས་སོ་རྒན་ལགས་ལགས་སོ་ལགས། ཨོ། ཨ་ཡ། ཨ་ཡ་ཅི། ལགས་སོ་རྒན་ལགས། ད་ང་རང་ཤོ་མ་བརྒྱབ་བྱས་རྒྱུན་རིང་ཞེ་དྲག་ཕྱིན་སོང་། ཁྱེད་རང་ཚོ་རྟག་པར་ཡིན་གྱི་རེད་ད། བཙུགས་དེ་རེད་རྒན་ལགས་ང་ཚོ་ད། ལེས། ད་ང་ན་ནི་རྒྱན་དུ་ག་འདྲ་ཞིག་ག་ལ། ཁྱད་མེད་གི་ཁྱད་མེད་གི་ལ། ད་འོ་ན་515་全税། པར་ད་སོ་སོ་བརྒྱབ་ནས་ཞབས་ཏ་ཡིན་ད། ཨ་ལེ་ལེ་ཟེར་གི་ལ་ལོ་ལོ་ལོ། ལེས། སྔ་ཤོས་ཆེ་དང་དགོང་ཤོས་ཆུང་བྱས་པ་རེད། ཁྱེད་རང་ངེས་ལེན་ད་ལ། ལེས་ཟེར། ཨ་ལ། ཚུགས་སང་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 ། ཤོ་བོ་རབ་བརྟན་ཤོ་ལ་དགའ། བུ་མོ་ཚང་མ་ཤེས་མ་དགའ་ཡ། ཁ་ར་བཤད་ཀྱི་ན། ཨ་ཡ། ཁམས་བཟང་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 ། ལེ་ཟེར་གྱི་ན། ལེ་ཟེར། ཀོབ་ཀོབ་ཀོབ་ཀོབ། ཡ། ཁ་མཆུ་མ་རྒྱག་ཀ་མེད་ལ་བུ་མོའི་རྣམ་པ་འཛོམས་འཛོམས་རེད་ཟེར་གྱི་ན། ཨ་ཡ། ཨ་ཙི་གི་ལ། ཁ་ཁ་རྐྱང་རེད་ཤག་ཡ། ཡ་ཁ་ལ་ཚུ། ལེ་ཟེར་གྱི་ན། ཀོབ་ཀོབ་ཀོབ་ཀོབ། ཡ། ཁ་སང་ཞུས་པའི་བཀའ་མོལ་དེ་དེ་རིང་བདག་ལ་གསུང་རོགས་གནང་བྱས་པ་རེད། ཨ་ཀྱི་ར། ཨ་ཡ། ཤར་བ། ཨོ་ཡ། དེ་ཡ་ཕེ་ན་ཀྱི་ར། ཨོ་ད་ཤི། ལ་ཀྱི་ར། ཀོབ་ཀོབ་ཀོབ་ཀོབ། ཀོབ་ཀོབ། ཡ། ཁ་སང་གཟིམ་ཆུང་ཤར་ལ་བཀའ་མོལ་ག་འདྲས་གསུངས་པ་བུ་ཆུང་ཁྱབ་འཇུག་མེད་པའི་དབུ་ལ་མང་ནི་ཞེས་པ་ཟ་ཆབ་ཀྱི་ར། ཨ་ཙི་ཀྱི་ར། ཁ་རང་ཅག་རེ་ཤ་ཀྱི་ར། ལོ། ཨ་ལ་ཀྱི་ར་སུ་རེ་ཤ་ལ། སུ་གུ། ཨོ་ལ་གཉིས་ཀ། ཨོ་ཡ། ཨོ་ཡ་ཨོ་ཡ། ལོ་ལོ་ལོ། ཨ་ཀྱི་ར་དེ་སེ། ཨ་ཡ་ཡ་འགྲིག་གི་རེད་འགྲིག་གི་རེད་ཡ། ཨོ་ཡ། སྐྱོན་ན་ཤི། ལ་ས་ཀྱི་ར། ཤོབ་ཤོབ་ཤོབ་ཤོབ། ཡ། ཨ་ལས་ཞུ་ན་ཤི། སུག་ཆང་ཆོད་མ་སོང་ཨ། ཨ་ལས། ལེ་སི། ལོ་ཨོ་ཀྱི་ར། ཉེ་ད་ཡིན་ད། ཨ་བོ་ལ་སེ། ཨོ་ཡ། ཏོག་ཙི་ཏོག་ན་ཤི། དུ་ཏོ་ཏུ་ན་ཤི། ཨ་ལོ་ཀྱི་ར། ཨོ་ཏོ་ཤི་ཀྱི་ར། ཤ་ར་བ་ཀྱི་ར། རེད། ཤོབ་ཤོབ་ཤོབ་ཤོབ། ཡ་ཤ་རི་ཤུ་རི་མ་ན་ཁྱེད་ཚོ་ལ་ང་ནི་གྲྭ་པ་ལོ་ཁྱེད་ཚོ་ལ་ས་ཀྱི་ར་ཀྱི་ར། ཨ་ར་ཀྱི་ར་ཤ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 ་ཀྱི་ར་ད་ཀྱི་ར། སུན་པ། ཝེ། ཨོ་ནང་ན་མེད་ནང་ན་མེད། ཨོ་ཡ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 ོ་ད་དེ་འདྲ་ཡོད་ཀྱི་ར་ཡོ། ཀྱི་ར་ཤར་ད་ཤར་ད། རེད་རེད་རེད། ཀྱི་ར་ཤར་ད། རེད། ཨོ་ཤར་ད་བ་ལ། ད་ས་ཀྱི་ར་ཨ་ཡ། ཨ་ཤ་ལ་དེ་ཡི་ཚོ། ཨོ་ཡ། ཤོབ་ཤོབ་ཤོབ་ཤོབ། ཡ། ལྷ་སའི་བར་སྐོར་ནང་ལ་སྒོ་ལས་སྒེའུ་ཁུང་མང་བ། སྒེའུ་ཁུང་ནང་གི་ཨ་ཅག་ཤ་ལས་རུས་ཀོ་བྱམས་པ་ཟེར་ག་ཅི་རེད་ཀྱི་ལ། ཤོབ་ཤ་ཡག་སོང་དོ། ཨ་ཅི་ཀྱི་ལ། པ་ར་ར་ཤ། པ་ར། པ་ར་སྟེར་གོ་པ་ར་པ་ར། ཀྱི་ལ་དེ་ཅི་ལུག་ནང་ལ། ཨ་ལེ་སི། ང་རེ་ག་ཅི་ཀྱི་ལ། ཨོ་ད་ཅི། ལ་སེ། ཀྱི་ལ། ཁ་ཆོན་གྱི་ཁ། ལ་སེ་ཀྱི་ལ། ཀྱི་ལ། ཀྱི་ལ། ཀྱི་ལ་ང་ཅི་ལུག་རོ། ཨོ་ད་ཅི། པ་ར་པ་ར་པ་ར། པག་པག་པག་པག། པག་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 པག། ཨ་ལེ་ཀྱི་ལ། པར་ཅང་དུང་གི་དང་། ཨ་རེད། ལས་ཞུ་ན། ཨོ་ད་ཅི་ཀྱི་ལ། ཨེ་སི། ལ། ཨེ་ད་ཡིན་ད། ལ་ལ་ལ། མ་ཚོས་ན་ཤི། ཨ་རོ་ཀྱི་ལ། ཨོ་ད་ཅི། པ་ར་པ་ར། པག་པག་པག་པག། ཡ། དཔག་བསམ་ཤིང་ལ་འཛེག་རྒྱུ་བྱུང་ན་གོས་ཆེན་པགས་རྩག་རེད་ནས་རེད། ཡ། པ་ར་སྟེར་གོ་པ་ར་སྟེར་གོ། པག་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 པ་ར་པ་ར། ཀྱི་ལ་པ་ར་གཉིས་རེད་ད་ལ། ལོ། ལ་རི། ལེ་སེ། སྣང་དག་མི་འདུག་ལོ། ལེ་སེ་ཞུ། སུ་རེད་པས། ཧའི་ཧྲུ་སོ་མེར་ཤ། ཡོག་ཤ་ཡག་མ་ཅིག་བོག་ཏུ་སུན་པོ་ཞུ་བ་རེད། ལེ་སེ་མོ་ཚོ་ཡིན་ད། པ་ར་གཉིས་རེད་ད། རེད་ལ། པ་ར་གཅིག་བརྒྱབ་ན་ཆོན་ཧྲུ་རེད་ད། ལེ་སེ། པག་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 པག། ཀྱི་ལ་ཧང་གོ་ཅི་ཡ། པག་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 པག། པག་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 པག། པ་ར་སྤེན་པ་བཀྲ་ཤིས་རེད། རྒྱ་ཉལ་སྒྲོལ་མ་ལྷག་པ་ཟེར་ཉེ་གོ་རེད་ཟེར། ཀྱི་ལ། པ་ར་སྟེར་གོ་པ་ར་སྟེར་གོ། ཤོ་ཚ་ལ་ལ། ཨ་ཙི་ཀྱི་ལ། ད་ང་ན་ནི་ཤོ་སྐྱོན་རིན་མི་འདུག་ཨ། ལེ་སེ་ཀྱི་ལ། ཞན་ཧྲི། པ་ར་ཀྱི་ལ་30་ཐམ་པ་ད་ལ། ལེ་སེ། ལེ་སེ་ཀྱི་ལ། ངས་70་ཕར་ལོག་གི། ཨ་ལོ་ལོ་གོ་མ་རེད། ལ། དེ་ལས་ང་ན་ནི་ཆོས་ཆང་སྐྱིད་པོ་བྱེད། ཧ་ད་ཧུ་ཆེ་ཆེ་སྐྱིད་པོ་བྱེད་ཞུ་ན་མ་རེད་པས། རེད་ཀྱི་ལ། ཀྱི་ལ་ཨ་ར་ནི། མི་དང་མི་མཐུན། སེམས་དང་སེམས་འདྲིས། ཁ་དང་ཆང་འདྲིས། ཧ་ཧུ་སུ་འཇུག་ཏུ་ཨ། ཨོ་ད་གིན་ད་ལ། ཨོ་ན་ཆང་ཤེས་ཕུན་ད། ཨ་ལ་ཟེར། ང་ཚ་རེད། ང་ཚ་ང་ཚ། མཆོད་ཆང་ལ་ནི་སྦྲང་རྩིའི་ཉིང་ཁུ། མཛོ་ཡར་ལ་ལྡིང་ཆོག་ལྷ་ལས་མི་ལ་འདུག་ཤེས་ག་ལ་ནི་ན་བ་ཙམ་གྱིས་ལ། ང་སེམས་རེ་བ་འགྲུབ་སོང་འགྲུབ་ལ་སོང་། དགའ་དགའ་སྤྲོ་སྤྲོ་ལ་གནང་དང་། སྐྱིད་པའི་རྩ་བ་ཚུགས་སོང་། དགའ་དགའ་སྤྲོ་སྤྲོ་ལ་གནང་དང་ལ། སྐྱིད་པའི་རྩ་བ་ཚུགས་སོང་། དགའ་དགའ་སྤྲོ་སྤྲོ་ལ་གནང་དང་། ཝུའི་ད། ཝེ། འོ་ཟིན་པས། ད་པོ་ག་ཚད་བསྡད་པ། ང་དེ་སྒུག་བསྡད་ཡོད་ད། ང་ད་འདི་ཁྱོད་ཚོའི་དྲི་བ་ཞིག་གནང་ཡོད། ཁྱོད་ཚོའི་དྲི་བ་བྱེད་མཁན་ལྷག་པ་ལགས་ཁོ་རང་དངོས་གནས་མི་ཡག་པོ་ཞིག་འདུག་ཨ། ཨོ་ཡ་ཡ། ད་འོ་ན་མགྱོགས་ཤོག་ཨ། ཡ་ཡ། ཀུ་ཅི། གྲོགས་པོ། ནི་ངས་ཧ་གོ་གི་ཡོད། དེའི་མིང་ལ་在领导面前说几句好话ཟེར། ཡ་ཅི་གྲོགས་པོ། དེ་ལས་ང་ན་ཉིན་ཡེ་སུ་པོས་བཞག་ནི་མ་རེད་པས། ཨ་ལས་གྲོགས་པོ་གོ་ཨ། ངས་ཁྲ་ཡུལ་དུ་ཕར་བརྒྱབ། ཤི་མ་ཐག་ང་ཚོའི་ལས་ཁུངས་ཀྱི་ཨ་ཅེ་ཁྱི་རྒྱ་ཁྱི་ཁ་ཁྱི་ཡོད་སོགས་དེ་ཚོ་གས་མ་ལེགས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 ་ཟེར་གི་རེད། ཡ་གྲོགས་པོ་སྡོད་དང་། ལགས་སོ་བཞུགས་གནང་དང་། ནང་ལ་སྤུ་གུ་ག་ཚད། སྤུ་གུ་གཅིག་སྤུ་གུ་གཅིག་ལགས་སོ། འདི་སྤུ་གུ་མཉམ་པོ་ཡིན་ད། གྲོགས་པོ་དེ་དགོས་དགོས་མ་རེད། དེ་མ་རེད། ངའི་སེམས་པའི་ཁྱེར་བ། ཨོ་ཡ་ཆུ། ད་འོ་ན་ཨ་ཅག་ལགས་ལས་ཀ་ག་རེ། ཨ་ཅེ་ལགས། ཨོ། ད་གྲོགས་པོ། ཨ་ཅེའི་སྐོར་བཤད་དགོས་སོང་ན་འོ་ད་ང་བཤད་ཡོད། ཨོ་ལ། ངས་ད་ནི་རྒྱ་མོ་ཅིག་བཙལ་གི་ཟེར་བ་ཡང་། ཨོ་རེད། བཙལ་བར་ད། རྒྱ་མོ་ཟེར་དུས་ཙ་ནས་འུན་ཤིང་ཀོང་ཇོ་སོར་བཙལ་བར་ད་ཡང་། ད་ཡིན་ནའི་ལས་དེ། ཨོ་དེ་ལྟོ་དེ་ག་ཐག་ཆོད། ཨ་ནི་སིའུ་རྒྱ་ནག་ལ་ཕེབས་སོང་། གཞུག་གུ་ག་ཚད་རེད། གཞུག་གུ་ཨ་ནི་གྲོགས་པོ་གྲོང་ཁྱེར་གྱི་ངོ་སྤྲོད་སོ་བྱས་བྱས་ད་ལྟ་ཡེ་སྤྲོད་ལགས་དང་འགྲིག་ངན་བྱུང་བ་རེད། ཨ་ཙི་ཐུགས་ཁག་མེད། སྤུ་གུ་སྙིང་རྗེ་གི་རེད་པ། རེད་པ། སྤུ་གུ་སྙིང་རྗེ་རེད་པ་ལ། ད་མ་གཞི་ཡེ་སྤྲོད་ལགས་ལེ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 གས་ས་བྱེད་ཀྱི་རེད་དེ་ཡིན་ནའི་ཡང་སེམས་པ་བཟང་པོ་ཡོད་རེད་ད། ཨོ་རེད། ད་གཅིག་ནས་མོ་རང་གིས་ལེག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 ས་བྱས། གཉིས་ནས་ལས་ཁུངས་ཀྱི་འགོ་པ་དེ་ཚོས་ཙེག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 ་བྱས། ཨ་ནི་ང་འདི་མ་བྱས་ནས་བྱེད་རྒྱུ་རང་ཁག་གི་རེད་པ། མིའི་མི་ཚེ་གཞི་མེད་ཨ་སྟོང་བྱས་པ་རེད། སོ་སོའི་ཙི་ཏི་གི་ལྟོ་དེ་བྱས་ན་ཆོག་སུ་ཡོད་རེད་པས། ཙི་ཙ། འོ་གྲོགས་པོ་རང་གི་ལྟར་སུ་ཞེ་ན་བཤད་ས་ཡིན་ན། དངོས་གནས་ང་མི་ཚེ་དེ་གྲོགས་པོ་རང་མ་གཏོགས་དེ་འདྲ་བཤད་མྱོང་ཡ་མེད། ལགས་སོ། ངས་ད་ཡིན་ད། ཨ་ཡ་ཅི་གྲོགས་པོ། ཨ་ཡ། ལགས་སོ། གྲོགས་པོ། ར་སི་མར་བ། གཉིད་ཅོག་ལས་ཞེ་འདུག་བ། ཆུ་ཚོད་ག་ཚོད་རེད། ནམ་ཐང་འདུག་གས། ད་ལྟ་གཞི་ནས་ཤག་ལས་སུ་མི་འདུག་ད་ང་ཏིག་ཉལ་གི་བས། གྲོགས་རང་ཉལ་ཉན་པས། ཡ་ཡ། ད་ན་གྲོགས་རང་སྐྱིད་པོ་བྱས་ཉལ་ཞིག་ངས་རང་ཚབ་བྱས་དྲི་མ་འདེའོ། ཨོ་ཡ་ཆོ། ཨ་ལས་འོ་རེད། གྲོགས་པོ། ཨོ། ད་ཡིན་ན་ཚང་མ་ལ་གྲོགས་པོ་རང་བློས་སྐྱེལ་གྱིན་ད། ཨ་ཙི། བློས་སྐྱོལ། སྣང་དག་མོ། རང་སྐྱིད་པོ་བྱས་ཉོལ་ཨ། ཨ་ཙི་གྲོགས་པོ། ཉལ་ཆས་གཅིག་བཟོས་ད་ལོས། ཡོ་ཡོ། ཡ་ཙི་གྲོགས་པོ་ཡ་ཙི། གྲོགས་པོ་རང་འཁྱག་ཡོང་ག་བས། ཡོ་ཡོ། སྣང་དག་མོ། བློས་སྐྱོལ་ཞིག་ཡ་ཙི་གྲོགས་པོ། གྲོགས་པོ་ཁྱེད་རང་དེ་གཅིག་འཐེན་ད་ལོས། ཨོ་ཡ། ཨ་ལས་གུ་བ་ངའི་དངུལ། ཨོ་ཡ་ཆུ་ཡ་ཆུ་གྲོགས་པོ། ཨོ་ཡ། ད་གྲོགས་རང་སྐྱིད་པོ་བྱས་ཉལ། གྲོགས་པོ། གྲོགས་པོ་རང་སྐྱིད་པོ་གོན། ཙི་གྲོགས་རང་སྐབས་ཤིག་ཁྱེར་རེད། ང་དེ། གྲོགས་པོ་རང་གོན། གྲོགས་པོ། ཨ་ལས་འཁྱག་ཡོང་ག་བས། ཡོ་ཡོ། ང་སྐྱིད་པོ་བྱས་ཉོལ་ཨ། ཡོ་གྲོགས་པོ། ང་ཉལ་གིན་ད། ཨོ་ཡ། ཝེ། ཝེ་ཝེ། ཡར་ལོངས་དང་། ཡར་ལོངས་དང་བྱེད། རང་དང་པོ་དེ་མཚན་མོའི་འདོད་ཆགས་ཡིན་པས། ཨོ། ལྷག་པ་ཟེར་གྱི་ཡོད། རང་གི་མཚན་མོའི་འདོད་ཆགས་སྤྲོ་པོ་གནང་གི་འདུག་ག་ཨོ། སྦི་རག་མཆོད། ཤོ་རྒྱབ། དང་པོ་དེ་གནས་ཚུལ་ག་རེ་ལྷག་མེད་རང་གིས་ཤེས་ཀྱི་ཡོད་པས། གནས་ཚུལ་ག་གེ་ལྷག་ཡོད་མ་རེད། ང་དང་གྲོགས་པོ་དེ་ཧ་ཧུ་སྟེ། རང་། ཨ་ཆུ། ཁོ་ཡར་ཁྲིད་ཤོག་ཨ་ཙི་གྲོགས་པོ། བ་བ་ཅིན་བ་བས་ང་དེ་ཅུ་གོ་ཉན་བཞག་བྱས། ཁོ་རང་གི་གྲོགས་པོ་རེད་པས། ཀུ་ཆི། གྲོགས་པོ་བློས་ཐུབ་རེད། གྲོགས་པོ་བློས་ཐུབ། ཁོ་རྐུན་མ་གཡག་ཆེན་འདི་འདྲ་རེད། ཡིན་གྱི་མ་རེད་ཝེ། ཁོ་མིན་ང་ཚོའི་ཅོ་ཅི་རྡོ་རྗེ་ལགས་ཀྱི་དུང་ཞོས་བྱས། ང་ཚོ་དེ། ཡར་ཀླུང་གཙང་པོའི་དར་རྒྱས་རྫོང་ཀུང་སིའི་རྫོང་ཅིང་ལི་ལྷག་པ་རེད་འདོད་ར་རེད། འོ་འདིའི་མིང་ལ་རྐུན་མ་ནང་ལ་བཞག་སྒོ་ལྕགས་ཕྱི་ལ་རྒྱབ་ཟེར་བ་དེ་རེད། མ་རེད་མ་རེད། ཨ་གིན་ཁོ་རང་གིས་ང་ཚོའི་ཧྲུའུ་ཅི་རྡོ་རྗེ་ལགས་ལ་ཀ་ཀ་ད་ད་ཟ་དེ་རྒྱབ་སོང་ཨ་ནི། ཨ་ལས། འདི་རེད་པས། འོ་དེ། ཡ། རང་འདྲེ། སེམས་ཙེ་སྡོད། ཨ་ནི་འདི། མ་གཞི་ནས། ཁོས་རང་དང་ཧ་ཧུ་སྟེ་ཡ་དེ་རང་ལ་མགོ་སྐོར་གཏོང་གི་ཡོད་རེད། དོན་དངོས་ཐོག་ཁོའི་རོགས་པ་དེ་གས་ཀས། ཁྱོད་ཚོའི་ཀུང་སིའི་ནང་ནས་སའི་ཁྲ་12་དང་སྦག་སྦག་གཅིག་དོན་ཐོག་ཏེན་གཅིག་དང་ལུག་ཤ་གཅིག་ཁ་ཏན་སོགས་མུ་འབྲེལ་ནང་དབོར་བྱས་ཚང་མ་བརྐུས་ཚར་བ་རེད། ལ། ང་ཚོའི་ལས་ཁུངས་ལ་རྐུན་མ་ཤོར་བ་རེད་ཟེར་ལ། དེ་ཚོ་ད་གཡུག་ཞོག་མ་གཞི་ནས་རང་ཆ་ལུགས་འདི་འདྲས་བྱས་བྱས། འབྲེལ་བ་བྱེད་དགོས་པ་རེད། རང་སོ་སོའི་ལུས་ཐོག་ནས་ཅ་ལག་གས་བརླག་མི་འདུག་གས། ངའི་ལུས་ཐོག་ནས། ངའི་ལུས་ཐོག་ནས་དུ། ཨ་ཙི་རྒན་ལགས། ངའི་གསེར་གྱི་རྩིད་ཁོག་དེ་མི་འདུག་རྒན་ལགས། ཨ་ཙི་ད་དུང་རྒན་ལགས། ངའི་ཕྱུ་པ་པགས་ཚག་དེ་མི་འདུག་རྒན་ལགས། ད་དུང་ངའི་ཞྭ་མོ་ཚེ་རིང་གྱོན་པ་དེ་བརླག་བཞག་རྒན་ལགས། བྱས་ཙང་ག་བྱས། དུས་རྒྱུན་ནས་ང་ཚོས་ཁྱོད་ཚོ། མེ་སྐྱོན་ལ་སྔོན་འགོག་དང་། ལགས་རེད། རྐུན་མ་ལ་དོགས་ཟོན། ལགས་རེད། གསེར་དངུལ་ལ་བདག་གཅེས་བྱེད་དགོས་རེད། ལགས་རེད། བརྙན་འཕྲིན་ནང་ནས་བསྟན། རྒྱང་བསྒྲགས་ནང་ནས་བཤད། ཚགས་པར་ཐོག་ལ་བཀོད། ད་དུང་དེ་ག་ས་ག་ལ་སྦྱར་བྱས་བྱེད་དགོས་རེད། རེད། ད་ཡིན་ནའི་རང་། དཔེ་སྲིད་ཐོག་མེད། རྒན་ལགས། འདི་ཤག་ཅ་ལག་རྫུན་མ་ཡོད་མ་ཟད་མིའི་རྫུན་འདུག་ག་རྒན་ལགས། ང་ག་འདྲས་བྱེད་དགོས་རེད་རྒན་ལགས། ག་འདྲས་བྱེད་དགོས་རེད། ཨ་ཤུ། ད་དེ། ང་ཚོས་ཁོ་ཐག་གཅོད་བྱེད་ག་ཁྲིད་ཀྱི་རེད། རང་ཡན་མཉམ་པོ་ཟིན་བྲིས་འགོད་ག་འགྲོ་གི་རེད། འགྲོ། རྒྱུགས། རྒྱུགས་ཀྱེ། ཀྱེ་ཀྱེ། ཀྱེ་རྐུན་མ་ངའི་ཀྱེ་ཕྱུ་པ་དང་འདུག་ཀྱེ་ཀྱེ་ང་ལོ་གསར་ག་འདྲས་བཏང་དགོས་རེད་ཀྱེ། ཀྱེ། ཐུགས་རྗེ་ཆེ། དགའ་བསུ་དེ་ལས་ཚགས་ཚུད་གནང་ཤོག་ཕྱུ་པ་གོན། ཕྱུ་པ། ཨ་ཡ་ཅོ། ཨ་ལས་འདི། ཧན་གོ་དེ་འདི་གོན་ན། ཨོ་ལ། གོན་ཞིག་གལ་ཅིག་མ་རེད། ཨ་ལས་ཉལ་ཧན་གོ་གོན། འདི་གོན། འདི་ཀུ་ཅི་ཀྱེ། ཨ་རོ། ཐོག་ད་དེ་ཡང་ཐོག་དུང་ཆུང་ད་པ། འུ་དུང་རེད། གར་གྲོགས་ཙི་ག་ཞོ་ཡ་རེད། དེ་འདྲ་རེད། ག་རེད་ད།